དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ། ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ལོ། བདག་དང་སེམས་ཅན་ཐམས་ཅད་ཀྱི། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཞིང་གཞན་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདས་དུས་ཀླུ་རིགས་འབྲོམ་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ས་ལམ་སྦྱོར་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་ཆེན། རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཏུ་ཟབ་མོ་གཅོད་འདུལ་གཞི་ལམ་འབྲས་བུ་བཅས་གསུངས་པ་ལྟར་གྱི། དེ་ནི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་དང་བཅས་པ་ཐམས་ཅད་ཀྱི་ཟབ་མོ་བཅུད་ཐམས་ཅད་གཅིག་ཏུ་བསྡུས་པ། དེ་ནི་ཐེག་ཆེན་བསྟན་པའི་སྙིང་པོ་འདི་ཉིད་ད། འདི་མ་ང་རང་ཚོ་མཉམ་དུ་སློབ་སྦྱོང་འདྲ་བོ་གནང་ཡ་རེད། དེ་ཡིན་དུས་ད་ཐེག་ཆེན་བསྟན་པའི་སྙིང་པོ་འགྲེལ་པ་ཉི་མའི་འོད་ཟེར་གྱི་ཐོག་ནས་མ་སློབ་སྦྱོང་གནང་དུས་ཙ་ནས། ད་འདི་སྤྱི་བཏང་གི་གཞི་ལམ་འབྲས་གསུམ་གྱི་ནང་ནས་དེ་ནི་ལམ་བཤད་པའི་སྐབས་སུ། ཨེ་ནི་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱིས་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ། བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱིས་སྣོད་ཀྱི་སྐྱོན་སེལ་བ་དང་། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ། བསྒོམ་བྱའི་སྙིང་པོ་ལྟ་བུའི་དོན་གྱི་ཆོས་ཀྱིས་བསྟན་པའི་སྙིང་པོ་སྡུད་པ་ཟེར་ནས། ད་རྩ་བའི་ད་ཅིག་ས་བཅད་འདྲ་བོ་ཆེན་པོ་བཞིའི་སྒོ་ནས་གསུངས་འདུག་ཨེ་ནི་འདི་ཡིན་དུས་ད་ཁ་སང་གོང་དུ་ང་རང་ཚོ་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱི་སྒྲོ་འདོགས་གཅོད་པ་ཟེར་མཁན་འདི་ད་གཙོ་བོ་འདྲ་བོ་ཅིག་ཨེ་ནི་ལམ་གྱི་རྩ་བ་ད་བཤེས་གཉེན་བསྟེན་ཚུལ། ཨེ་ནི་བསྟེན་ནས་ད་ཅིག་བཤེས་གཉེན་ཇི་ལྟ་བུ་ཚུལ་གྱི་སྒོ་ནས་བསྟེན་པར་བྱ་བའི་ཚུལ་འདི་གས་བྱས་ནས་ཨེ་ནི་གོང་དུ་སོང་ཟིན་པ་རེད། ད་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱི་དེ་ལ་ཡང་དེ་ནི་ཅིག་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། ཨེ་ནི་ད་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་བློ་ལྡོག་རྣམ་པ་བཞིའི་སྒོ་ནས་དེ་ནི་ང་རང་ཚོ་ཅིག་ད་སོ་སོ་སྐྱེ་བོ་རྣམས་ཀྱི་ད་ཚུལ་བཞིན་མ་ཡིན་པའི་ད་རྣམ་པར་རྟོག་པ་དེ་གས་དེ་ཕར་བསལ་ནས་དེ་ནི་ང་རང་ཚོ་སྣོད་སྐྱོན་དང་ལྡན་པ་དེ་དེ་ནི་སྐྱོན་མེད་པ་ཅིག་བཟོས་ནས་དེ་འདྲའི་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ཡིན་དུས་ད་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ་གསུངས་དུས། དེ་ནི་དངོས་སུ་ལམ་ལ་ཞུགས་པའི་སྐབས་ལ་དེ་ནི་དཔེར་ན་ཅིག་གདམས་ངག་དེ་ཚོ་ཨེ་ནི་གསེར་འགྱུར་གྱི་རྩི་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས། ཨེ་ནི་ང་རང་ཚོ་རང་ཉིད་ལ་ཡ་ཅིག་ད་ཨེ་ནི་འཁོར་བ་འདིའི་ནང་ལ་ད་ཅིག་དངོས་གནས་སོ་སོ་སྐྱེ་བོ་ལ་ཡ་ད་ག་རེ་ཡིན་ནའི་ཅིག་ད་ནི་ལས་དང་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། བག་ཆགས་ཀྱི་སྒྲིབ་པ་ལ་སོགས་པའི་སྒྲིབ་པ་དམ་པ་ཐམས་ཅད་ཀྱིས་མང་པོ་གོས་བསྡད་པ་དེ་འདྲས་ཅིག་རེད་དེ། རེད་དེ་ཡིན་ན་ཡང་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་དེ་འདྲས་བསྟན་ནས། དེ་ནི་ང་རང་ཚོ་རང་རྒྱུད་ཀྱི་སྒྲིབ་པ་དང་དྲི་མ་ལ་སོགས་པ་དེ་ག་ཐམས་ཅད་དག་པར་བྱས་ནས། ད་མདོར་ན་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོན་ཏན་དེ་གས་དེ་དེ་ནི་དཔེར་ན་དེ་གས་དེ་ད་མངོན་དུ་གྱུར་ཡག་ལ་ཡ་ད་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་དེ་ལྟ་བུ་བྱེད་པ་ལ་དེ་ནས་ད་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་ཆོས་བཞིའི་ནང་ནས་དེ་ནི་ཁ་སང་གོང་དུ་ཐོག་མར་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཚུལ་ད་དེ་ཕྱིན་ཚར་རེད། ད་དེའི་རྗེས་ལ་དེ་ནི་ཅིག་ཨེ་ནི་ཉོན་མོངས་པ་སྤོང་བར་བྱེད་པའི་ལམ། དེ་ནི་སོ་སོ་ཐར་པའི་སྡོམ་པ། སོ་ཐར་རིས་བདུན་གྱི་སྡོམ་པ་ལ་སོགས་པ་དེ་འདྲས་ཀྱི་ད་ཉམས་ལེན་གནང་ཡག་དེའི་སྐོར་ལ་ཡང་ད་གོང་དུ་ཕྱིན་ཟིན་པ་རེད། དེ་ནི་དེ་ཡིན་དུས་ད་ལྟ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་དང་། སེམས་ཟེར་ཡ་དེའི་སྐབས་སུ་བབ་པ་དེའི་སྐབས་ལ་གསུངས་ཡོད་དུས། དེ་ནི་ང་རང་ཚོ་ཐོག་མར་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ། ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པའི་དབྱེ་བ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཇི་ལྟར་སྲུང་བའི་ཚུལ་ལ་སོགས་པ་དེ་འདྲས་གསུངས་ཡོད་པ་དེའི་ནང་ནས། དེ་ནི་ཁ་སང་གོང་དུ་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སོགས་པ་དེ་ཚོའི་སྐོར་ལ་ཡང་། དེ་ནི་ཅིག་བྱང་ཆུབ་སེམས་དཔའི་རྩ་ལྟུང་གི་རྣམ་གཞག་ལ་སོགས་པ་དེ་གའི་དེ་ད་ཁ་སང་གོང་དུ་ཁ་ཅིག་ཞུས་ཚར་རེད། ཨེ་ནི་དེ་ང་རང་ཚོ་འདི་ཡིན་དུས་ད་གཉིས་པ་དེ་ལ་སླེབས་ཡོད་པ་རེད། ད་དེ་ཁ་སང་གོང་དུ་ཡང་ད་རྩ་ལྟུང་ཞུས་ཚར་ནས། གཉིས་པ་ཡན་ལག་གི་ཉེས་བྱས་ནི་གསུངས་འདུག་ད་ཡན་ལག་གི་ཉེས་བྱས་དེ་ལ་ཡང་དེ་ནི་དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་ཀྱི་སྒོ་ནས་ལམ་ལ་མ་ཞུགས་པའི་སེམས་ཅན་ཐ་མལ་པ་དང་ཟེར་ཏེ། ལམ་ལ་མ་ཞུགས་པའི་སེམས་ཅན་ཐ་མལ་པ་དང་། ལམ་ལ་ཞུགས་པ་དང་ཕྱི་རོལ་པ་སོགས་གཞན་གྱི་དོན་སྒྲུབ་པ་ལས་ཉམས་པའི་ཉེས་བྱས་ལ་བྱང་ས་ནས་46་དང་། བསླབ་བཏུས་ནས་80་གསུངས་པ་ལས། ད་དང་པོ་བྱང་ས་ནས་46་གསུངས་པ་དེ་ཡིན་པ་འདྲ། དེ་ཡིན་དུས་46་གི་གསུང་ཚུལ་དེ་ལ་ཡང་སྤྱིར་བཏང་གི་ད་འདི་འདྲས་ཅིག་གསུངས་འདུག་ཨེ་ནི་དགེ་བ་ཆོས་སྡུད་དང་འགལ་བ་ཨེ་ནི་34། 34་ཡོད་རེད། ཨེ་ནི་སེམས་ཅན་དོན་བྱེད་དང་འགལ་བ་12་བྱས། ཨེ་ནི་དེ་ཡིན་དུས་ད་དེ་གཉིས་གཉིས་བསྡོམས་པས་དེ་ནི་34་དང་12་བསྡོམས་པས་ཉེས་བྱས་46་གི་བཟོ་འདྲ་པོ་ཅིག་གསུངས་འདུག་ཨེ་ནི་དེ་ལ་ཡང་ད་ཅིག་བྱེ་བྲག་འདྲ་པོ་དབྱེ་བ་འདྲ་པོ་ཕྱེ་ཡོད་ན། ཨེ་ནི་སྦྱིན་པ་དང་འགལ་བ་བདུན། ཚུལ་ཁྲིམས་དང་འགལ་བ་དགུ། བཟོད་པ་དང་འགལ་བ་བཞི། བརྩོན་འགྲུས་དང་འགལ་བ་གསུམ། བསམ་གཏན་དང་འགལ་བ་གསུམ། ཤེས་རབ་དང་འགལ་བ་བརྒྱད་ཟེར་བྱས་ནས། ད་དེ་འདྲའི་ཅིག་སྤྱིར་བཏང་གི་སྡོམ་འདྲ་པོ་ཅིག་དེ་འདྲའི་ཅིག་བསླབ་བཏུས་ནང་ནས་དེ་འདྲ་ཅིག་གསུངས་ཡོད་ས་རེད། ད་འདི་ཡིན་དུས་ད་འདི་ལ་ཡང་སྤྱིར་བཏང་གི་འདིའི་ནང་ལ་བསླབ་བཏུས་ཀྱི་ཚིགས་བཅད་དེ་ཚུར་གསུངས་འདུག་ག་བྱང་སའི་དོན་བསྡུས་སྡོམ་པ་20་པ་ལས། ད་དཀོན་མཆོག་གསུམ་ལ་གསུམ་མི་མཆོད་ཟེར་བ་ད་འདི་འདྲས་བྱས་ནས། ད་ཁྱོན་བསྡོམས་འདིའི་ནང་ལ་ཡང་དེ་ནི་46་གསུངས་འདུག་ད་འདི་ཏོག་ཙམ་ང་རང་ཚོ་འགྲེལ་ཆེན་གྱི་ནང་ནས་ཏོག་ཙམ་ཞལ་གསལ་པོ་འདྲ་པོ་གསུངས་འདུག་གཞན་མིན་འདི་ཚིགས་བཅད་ཁོ་ར་ཡིན་དུས་ཡང་ཁ་ཤས་ང་ཚོ་གོ་བ་ཡག་པོ་ཅིག་ལེན་ཐུབ་ཀྱི་མི་འདུག་ལ། ཨེ་ནི་དོན་དག་དེ་ཡང་ནོར་བ་དང་འཁྲུལ་བ་དེ་འདྲའི་ཡོང་སྲིད་ཡ་རེད་འདུག་དེ་ཡིན་དུས་དེ་ནི་སྤྱིར་བཏང་འདི་ང་ཚོ་རྟེན་སྙིང་འགྲེལ་ཆེན་ནང་ནས་འདི་འདྲ་གསུངས་འདུག་དང་པོ་དཀོན་མཆོག་གསུམ་ལ་གསུམ་མི་མཆོད་ཅེས་པས་ཟེར། ད་དཀོན་མཆོག་གསུམ་ལ་གསུམ་མི་མཆོད་ཟེར་ཡ་དེ་ད་ང་ཚོ་གོ་བ་འདྲ་པོ་ག་འདྲས་སེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། རང་ལ་ཡོན་ཏན་ཅི་སྐྱེས་ཐམས་ཅད་དཀོན་མཆོག་གསུམ་ལ་བརྟེན་ནས་བྱུང་བ་ཡིན་ཏེ། ད་ང་རང་ཚོ་སོ་སོའི་རྒྱུད་ལ་ཅིག་ཡོན་ཏན་མཐོ་དམན་ག་འདྲས་ཅིག་སྐྱེས་པ་ཡིན་ནའི་དེ་ཐམས་ཅད་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ད་འདི་ཡིན་པ་འདི་ག་རེ་ཟེར་ན། ཁང་བུ་བརྩེགས་པའི་མདོ་ལས་གསུངས་འདུག་ཁང་བུ་བརྩེགས་པའི་མདོ་ཡི་ལུང་དྲངས་ནས། སངས་རྒྱས་འདྲ་བའི་སྟོན་པ་མེད། ཆོས་དང་འདྲ་བའི་སྐྱོབ་པ་མེད། དགེ་འདུན་འདྲ་བའི་ཞིང་མེད་དོ། དེ་ཕྱིར་གསུམ་ལ་དབུལ་བར་བགྱི། ཞེས་གསུངས་པས། དེ་ཡིན་དུས་དེ་ནི་དཀོན་མཆོག་གསུམ་ལ་ཉིན་ཞག་ཕྲུགས་གཅིག་གི་ནང་དུ་ལུས་ངག་ཡིད་གསུམ་གྱིས་སྐྱབས་སུ་འགྲོ་བ་དང་མཆོད་པ་མི་བྱེད་ན་ཉེས་བྱས་སོ་ཟེར། ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བཞེས་ཚར་ནས། དེ་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལ་དཀོན་མཆོག་གསུམ་ལ་ཡང་ལུས་ངག་ཡིད་གསུམ་གྱི་མཆོད་པ་མི་བྱེད་ན་ཉེས་བྱས་ཅིག་ཆགས་འགྲོ་གི་འདུག་ག་དེ་ཡིན་དུས་སྤྱིར་བཏང་གི་ད་ང་རང་ཚོ་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ང་རང་ཚོ་ཉིན་ལྟར་རེ་བཞིན་འདྲ་པོ་ཅིག་བཞེས་ཀྱི་ཡོད་རེད། དེ་ཨེ་ནི་གཅིག་སྡོམ་པ་མང་པོ་ཞུས་ཏེ་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ཉེས་བྱས་དེ་ཚོ་ག་རེ་ཡིན་པ་ཅིག་མ་མཁྱེན་པ་ཡིན་ན། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨེ་ནི་བརྟན་པོར་གནས་མ་ཐུབ་པ་དང་། ཡང་ན་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་དེ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་ཡང་རྐྱེན་ངན་པ་དེ་འདྲ་འཕྲད་འགྲོ་གི་ཡོད་པ་ཡིན་དུས། ཉེས་བྱས་དེ་གས་དེ་མཁྱེན་དགོས་པ་དེ་གལ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་ཨ་ནི་སྐྱབས་སུ་འགྲོ་བ་དང་མཆོད་པ་མི་བྱེད་ན་ཉེས་བྱས་སོ་ཟེར་ནས་དེ་གཅིག་གསུངས་འདུག་དེ་ནས་འདོད་པའི་སེམས་ཀྱི་རྗེས་སུ་འཇུག་ཟེར་ནས་ད་ཚིགས་བཅད་གཉིས་པ་དེ་ལ། གཅེས་པའི་ལོངས་སྤྱོད་དམ། ནང་སེམས་ཅན་ལ་ཆགས་སེམས་སྐྱེས་པའི་དུས་སུ། དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ནས་སྤང་དགོས་ཏེ་ཟེར། ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་འདོད་པའི་སེམས་སྐྱེས་ནས་ཕྱི་ཨེ་ནི་ཅིག་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ལ་ཆགས་པའི་བསམ་པ་དང་། ཡང་ན་ནང་སེམས་ཅན་ཅིག་ཕ་མ་སྤུན་མཆེད་གཉེན་ཉེ་བ་གྲོགས་མཛའ་བཤེས་ལ་སོགས་པ་དེ་འདྲས་ལ་ཆགས་པ། ད་དེ་འདྲས་ཀྱི་ཕྱི་ནང་གི་ཆགས་སེམས་སྐྱེས་པའི་དུས་སུ་ དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ནས་ཨེ་ནི་ངེས་པར་དུ་སྤང་དགོས་ཀྱི་རེད། ད་ང་ཚོ་རྒྱལ་སྲས་ལག་ལེན་ནང་ལ་གསུངས་ཡོད་པ། ཆགས་སོགས་ཉོན་མོངས་དང་པོ་བརྒྱད་མ་དང་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་ནི་འབུར་འཇོམས་བྱས་ནས་སྤང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད་གསུངས་འདུག་དེ་ནི་སྤྱོད་འཇུག་ལས། ཐོས་ལྡན་དད་པ་ཅན་དག་ནི། རྩོམ་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། ལྟུང་བའི་རྙོག་དང་བཅས་པར་འགྱུར་ཟེར་བ་དེ་འདྲ་ཡིན་དུས། ང་རང་ཚོ་དྲན་ཤེས་བཞིན་ཡག་པོ་བསྟེན་མ་ཐུབ་ན། རང་ཉིད་འདོད་ཡོན་གྱི་རྗེས་སུ་ཆགས་པ་ཡིན་ནའི་ཆགས་པ་ཡིན་པ་དེ་ཧ་མ་གོ་བ་བྱས། ཨེ་ནི་དེ་འདྲ་ལ་བརྟེན་ནས་དེ་ནི་ཉེས་པ་ཡོང་གི་རེད་གསུངས་འདུག་ག་དྲན་པས་ཇི་ལྟར་གནས་ཤེ་ན། དེ་ཉིད་ལས། ད་སྤྱོད་འཇུག་ལས་གསུངས་པ་རེད། བླ་མ་དང་ནི་འགྲོགས་པ་དང་། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པའི་སྐལ་ལྡན་གུས་བྱེད་ལ། དྲན་པ་ཤིན་ཏུ་སྐྱེ་བར་འགྱུར། ད་སྤྱིར་བཏང་གི་ང་རང་ཚོ་དྲན་པ་བསྟེན་ཡག་དེ་ལ་ཡ་ཨེ་ནི་ཕྱི་རྐྱེན་གྱི་ཐོག་ནས་བཤད་པ་ཡིན་ན། ཨེ་ནི་བླ་མ་དགེ་བའི་བཤེས་གཉེན་དང་། ཨེ་ནི་ཅིག་མཁན་པོ་ལ་སོགས་པ་དེ་འདྲས་ཀྱིས་ཨེ་ནི་རྗེས་སུ་བསྟན་ནས། དེ་ནི་བླང་དོར་གྱི་གནས་བསྟན་ནས། དེ་ཚོ་ལ་ཡ་ཅིག་ང་རང་ཚོ་བླང་དོར་གྱི་གནས་མ་ཤེས་པ་དེ་ད་ཅིག་ལྟུང་བ་འབྱུང་བའི་སྒོ་དེའི་ནང་ལ་དེ་མ་ཤེས་པ་ཟེར་མཁན་དེ་གཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་མ་ཤེས་པ་དེ་སེལ་བར་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་དང་མཁན་པོ་ལ་སོགས་པའི་རྗེས་སུ་བསྟན་པ་དེ་འདྲས་ལ་བརྟེན་ནས། དེ་ནི་ང་ཚོ་ལྟུང་བ་ལ་སོགས་པ་གང་དང་གང་ཡིན་པ་དེ་ཤེས་པ་ཡིན་དུས། ཨེ་ནི་རྗེས་སུ་བསྟན་པ་དང་། འཇིགས་པའི་སྐལ་ལྡན་གུས་བྱེད་ན། དྲན་པ་ཤིན་ཏུ་སྐྱེ་བར་འགྱུར་རོ། ད་དེ་ཡིན་དུས་ང་རང་ཚོ་ཅིག་རང་ཉིད་ཀྱི་རྒྱུད་ལ་ཡ་ཉོན་མོངས་པ་ལ་སོགས་པ་དེ་འདྲས་སྐྱེས་པའི་སྐབས་ལ། དེ་ནི་དངོས་གནས་ཅིག་སེམས་ལ་འཇིགས་སྐྲག་འདྲ་བོ་སྐྱེས་ནས། ཨ་ནི་ཅིག་བསླབ་པ་ལ་གུས་པར་བྱེད་པ་ཡིན་ན། དེ་ནི་དྲན་པ་དེ་མ་ཉམས་པ་བྱས་ནས། ཤིན་ཏུ་སྐྱེ་བར་འགྱུར་རོ་ཟེར་ནས་དེ་ནི་བརྟན་པོ་གནས་ཐུབ་ཀྱི་རེད་གསུང་གི་ཡོད་པ་འདྲ། ཨེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་གུས་པ་དང་། འཇིགས་བཅས་དྲན་པ་རྟག་ཏུ་བཞག་ད་འདི་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ད་སོ་སོ་སྐྱེ་བོ་རྣམས་ཀྱིས་ད་ཅིག་སྐབས་རེ་ཨོ་ད་ངས་ད་ལྟ་ད་ཅིག་མི་དགེ་བ་ལ་སོགས་པ་དང་ལྟུང་བ་ལ་སོགས་པ་ཉེས་པ་དེ་འདྲ་བྱས་པ་ཡིན་ན་ཡང་མི་གཞན་གྱིས་ཧ་ནི་གོ་གི་མ་རེད། དེ་ནས་ད་ཨོ་ཙི་རེད་བསམ་པ་རེད་བ། དེ་འདྲའི་གི་བསམ་པ་སྐྱེས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་འདི་འདྲའི་གི་སྐབས་ལ་ཡང་དེ་ནི་ང་རང་ཚོ་སེམས་ལ་ག་རེ་བསམ་དགོས་ཀྱི་ཡོད་རེད་ཟེར་ན། ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཨེ་ནི་ད་མངོན་ཤེས་དང་ལྡན་པ་རེད། མངོན་པར་ཤེས་པའི་སྤྱན་དང་ལྡན་ཡོད་རེད། དེ་ཡིན་དུས་དེ་ཐམས་ཅད་ཀྱི་སྤྱན་སྔ་ན་ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྱན་སྔ་ན་ང་རྟག་ཏུ་གནས་ཡོད་རེད། དེ་ཡིན་དུས་ངས་བྱ་སྤྱོད་ལས་གསུམ་ག་འདྲས་ཅིག་བྱས་པ་ཡིན་ནའི་མི་གཞན་གྱིས་མཐོང་འདོད་ཟེར་ཡོང་གི་ཡོད་ནའི་འདྲ། མཐོང་འདོད་མེད་ཀྱི་མེད་པ་ཡིན་ནའི་འདྲ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལ་དེ་ནི་ཅིག་ག་རེ་ཟེར་དགོས་རེད། སྦས་སྐུང་བྱེད་ཐུབ་ཡག་འདྲ་བོ་ཡོད་མ་རེད། དེ་འདྲ་ཡིན་དུས་ཀྱི་སྤྱན་སྔ་ལ་ང་རྟག་པར་གནས་ཡོད་བསམ་པ་བྱས་ན། ཨ་ནི་རང་བཞིན་གྱིས་ང་རང་ཚོའི་རྒྱུད་ཀྱི་དྲན་པ་དེ་གནས་ཡག་དེ་ཕན་ཐོགས་ཡོད་རེད། དེ་ལྟར་བསམས་ནས་གུས་པ་དང་། འཇིགས་བཅས་དྲན་པ་རྟག་ཏུ་བཞག་གསུངས། ད་དེ་འདྲའི་གི་བསམ་བློ་བཏང་ནས་དེ་ནས་ཨ་ནི་རང་གི་སེམས་ཀྱི་རྒྱུད་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་དག་ལ་གུས་པའི་བསམ་པ་ཅིག་ཡོང་གི་ཡོད་རེད་ལ། ཨ་ནི་ཅིག་ལས་མི་རུང་བའི་བྱ་བ་དེ་འདྲ་རྩོམ་པ་ཡིན་ན། ཨ་ནི་དེ་ལ་ཡང་འཇིགས་སྐྲག་ཅིག་སྐྱེ་གི་ཡོད་རེད། ད་སངས་རྒྱས་བྱང་ཆུབ་སེམས་དཔས་ཨ་ནི་མཁྱེན་འགྲོ་གི་རེད་ཨ་བསམ་པ་དེ་འདྲའི་ཅིག་གི་ད་ཐུགས་ལ་བཞག་པ་ཡིན་ན། ཨ་ནི་དྲན་པ་དེ་རྒྱུན་དུ་གནས་ཡག་ལ་ཡང་ཕན་ཐོགས་ཡོད་རེད་གསུང་གི་ཡོད་ས་རེད། ཅེས་གསུངས་པས། དེ་ལྟར་མི་བྱེད་པར་འདོད་པའི་རྗེས་སུ་འཇུག་ན་ཉེས་བྱས་སོ་ཟེར་བ་ད། རང་གི་རྒྱུད་ལ་ཉོན་མོངས་ལ་སོགས་པ་དེ་འདྲའི་ཆགས་སོགས་ཉོན་མོངས་ལ་སོགས་པ་སྐྱེས་པའི་སྐབས་ལ། ཨ་ནི་དེ་དྲན་ཤེས་ཀྱིས་བསྟེན་ནས་རྩིས་སུ་མ་ཟིན་ན། དེ་ནི་ཡང་བྱང་ཆུབ་སེམས་དཔའི་ཉེས་བྱས་གཅིག་ཆགས་ཀྱི་རེད་གསུངས་ནས་ཉེས་བྱས་སོ་གསུངས་འདུག་ད་ཉེས་བྱས་གཉིས་པ་དེ་ཡིན་པ་འདྲ། རྒན་པ་རྣམས་ལ་གུས་མི་བྱེད་ཅེས་པས་ཟེར། ད་རྒན་པ་རྣམས་ལ་གུས་པར་མི་བྱེད་ཟེར་མཁན་དེ། དེ་ལ་རིགས་དང་ཁྲིམས་དང་ཡོན་ཏན་གྱིས་བརྒྱན་པ་ལ་དད་གུས་དང་ཞེ་ས་ལ་སོགས་པ་བྱེད་དགོས་ཏེ་ཟེར། ད་དཔེར་ན་རང་ལས་རིགས་མཐོ་བ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་དང་ཟེར་དུས་བསླབ་པ་བགྲེས་པ། ཨ་ནི་ད་ག་ནང་བཞིན་ཡོན་ཏན་གྱིས་བརྒྱན་པ་དེ་གས་ལ་ཡང་དེ་ནི་ཡིད་ཀྱི་དད་པ་དང་གུས་པ། ཨ་ནི་ཅིག་ཞེ་ས་ལ་སོགས་པ་བྱེད་དགོས་ཀྱི་རེད། དེ་ཡང་སྤྱོད་འཇུག་ནས་གསུངས་པ་དེ། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་སར་བྱེད། ངོ་ཚ་ཤེས་དང་འཇིགས་བཅས་དང་། ཤེས་བཞིན་གཞན་དགའ་བྱེད་ལ་བརྩོན། དེ་ནི་བས་ད་ང་རང་ཚོ་རྒན་པ་རྣམས་ལ་ཡང་དེ་ནི་གུས་པ་དང་ཞེ་ས་བྱས་པ། དེ་ནི་ངོ་ཚ་དང་འཇིགས་སྐྲག་དང་བཅས་པ་བྱས་ནས་དེ་ལ་ཡང་ཨེ་ནི་བརྩོན་དགོས་ཀྱི་རེད་ཞེས་གསུངས་པས། དེ་ལྟར་མ་བྱས་ན་ཉེས་བྱས་སོ། དྲིས་པ་ལ་ནི་ལན་མི་འདེབས་ཟེར། ད་དྲིས་པ་ལ་ལན་མི་འདེབས་གསུང་ཡག་དེ་ག་རེ་གསུངས་ན། ཆོས་དང་མཐུན་པའི་གྲོས་འདྲི་བ་བྱུང་ན། ཇི་ལྟར་ལེགས་པ་དང་འཚམས་པར་སྨྲ་བར་བྱ་སྟེ། ད་དཔེར་ན། བྱང་ཆུབ་སེམས་དཔའ་དེ་ལ་ཡང་དེ་ནི་མི་གཞན་གྱིས་ཆོས་དང་མཐུན་པའི་ད་ཅིག་རང་གི་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་འདྲ། ཅིག་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་དེ་འདྲའི་གི་ཐོག་ལ་དྲི་བ་འདྲ་པོ་དེ་འདྲའི་བཏོན་པ་བྱུང་ན། ཨ་ནི་ཇི་ལྟར་ལེགས་པ་དང་ཨ་ནི་འཚམས་པ་ཅིག་ད་ནི་ཁོ་རང་གིས་དྲིས་པ་དེ་ལ་ཡང་ཕན་ཐོགས་པ་ཅིག་ནི་སྨྲ་བར་བྱེད་དགོས་ཀྱི་རེད། ཡུམ་སྡུད་པ་ལས། སངས་རྒྱས་ཐེག་པ་འདི་ལ་ངེས་པར་འབྱུང་འདོད་གང་། འགྲོ་བ་ཀུན་ལ་སེམས་སྙོམས་ཕ་མའི་འདུ་ཤེས་དང་། ཕན་པའི་སེམས་དང་བྱམས་པའི་ཡིད་ཀྱིས་བཏུལ་བྱ་ཞིང་། ཐ་བ་མེད་ཅིང་དྲང་ལ་ཚིག་འཇམ་སྨྲ་བར་བྱ། ད་དེ་ཡིན་དུས། ད་ད་ལྟ་ཆོས་དང་མཐུན་པའི་གྲོགས་འདྲི་བ་ཟེར་མཁན་འདི་བོ་དེ་དཔེར་ན་སངས་རྒྱས་ཀྱི་ཐེག་པ་འདི་ལ་ངེས་པར་འབྱུང་བར་འདོད་པའི་གང་ཟག་དེ་འདྲས་ཀྱིས། ད་དཔེ་འདྲ་པོ་ཆ་མཚོན་ནས་བཤད་ན། ད་ང་ཅིག་རབ་ཏུ་བྱུང་ཡག་གི་བསམ་པ་འདྲ་པོ་ཅིག་སྐྱེ་གི་འདུག་ད་ང་ཅིག་རབ་བྱུང་བྱས་ན་ཡག་པོ་ཡོང་གི་རེད་མ་རེད། ཨ་ནི་ག་འདྲས་འདྲ་པོ་བྱས་པ་དགའ་གི་རེད་ཟེར་དེ་འདྲས་འདྲ་པོ་ཨ་ནི་དྲིས་པ་ཡིན་ན། ད་དེ་ལ་ཡང་ངེས་པར་འབྱུང་འདོད་ཀྱི་བསམ་པ་ཡོད་པ་དེ་ལ་ཨ་ནི། ད་དྲི་མཁན་གྱི་དེ་ལ་ཡང་ང་རང་ཚོ་ཐོག་མར་ཨ་ནི་ཅིག་ཉེ་དགའ་ཕྱོགས་ཞེན་ལྟ་བུ་མེད་པ་སེམས་སྙོམས་པ་ཅིག་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་དྲི་མཁན་གྱི་དེ་ཡིན་ནའི་ང་རང་ཚོ་ལ་ཚེ་རབས་ཐོག་མ་མེད་པ་ནས་དྲིན་བསྐྱངས་མཁན་གྱི་དྲིན་ཅན་གྱི་ཕ་མ་ཡིན་པས། དེ་འདྲས་ཀྱི་ཕ་དང་མ་ལྟ་བུའི་འདུ་ཤེས་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་དེ་ལ་ཕར་དྲིས་པ་དེ་ལ་ལན་འདོན་པའི་སྐབས་ལ་ཨ་ནི་དེ་ལ་ཡང་ཕན་རོགས་བྱས་ན་བསམ་པའི་ཨ་ནི་ཕན་པའི་བསམ་པ་ཅིག་དང་། ཨ་ནི་དེ་ལ་ཡང་ཅིག་ད་བདེ་བ་དང་སྐྱིད་པ་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་པའི་དེ་འདྲའི་བྱམས་པའི་ཡིད་ཀྱི་སྒོ་ནས། དེ་ནི་ཐ་བ་མེད་ཅིང་ཟེར་དུས་ད་ཅིག་ཁོང་ཁྲོ་བ་ལ་སོགས་པ་མེད་པའི་སྒོ་ནས་ཨ་ནི་དཔེ་སྐད་ཆ་དྲང་པོ་བཤད་ཡག་ཨ་ནི་ཚིག་བཤད་པའི་སྐབས་ལ་ཡིན་ནའི་ཅིག་ཚིག་འཇམ་པོའི་སྒོ་ནས་སྨྲ་དགོས་ཀྱི་རེད་ཟེར་ནས་ཞེས་གསུངས་པས། དེ་ལྟར་ལན་མི་འདེབས་པར་འདོད་ན་ཉེས་བྱས་སོ། ད་དཔེར་ན་མི་གཅིག་གིས་ང་རབ་ཏུ་བྱུང་གི་ཡིན། བྱུང་ན་ག་འདྲས་ཡོང་གི་རེད་ཟེར་དྲིས་པ་ཡིན་ན། ད་དེ་ལ་ཡང་ཅིག་ལན་འདྲ་པོ་མ་བརྒྱབ་པ་བྱས། དེ་འདྲས་བྱས་བྱང་ཆུབ་སེམས་དཔས་དེའི་གཞན་གྱི་དྲི་བ་བཏང་ང་དེ་ལ་ལན་མ་བསྐྱོན་པ་ཡིན་ན་དེ་ཉེས་བྱས་ཅིག་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་དུས་འདོད་ན་ཉེས་བྱས་སོ། མགྲོན་པོས་བདག་གིར་མི་བྱེད་དང་ཞེས་པས་ས། ད་ལྔ་པ་དེ། ཡུལ་གང་ཡང་རུང་བའི་མགྲོན་དུ་བོས་ནའང་། ཁྱོད་ཀྱིས་དེ་ཀུན་འདྲ་བ་ལ་མི་འོང་སྙམ་དུ་བདག་གིར་མི་བྱེད་ན་ཉེས་བྱས་སུ་འགྱུར་ཏེ། ད་དཔེར་ན་ཡང་སེམས་ཅན་ཁ་ཤས་ཀྱིས་ད་ཅིག་རང་མགྲོན་དུ་བོས་ནས་ད་ཅིག་དེ་འདྲས་བྱས་པ་ཡིན་ན། ཨ་ནི་དེ་མགྲོན་པོས་བདག་གིར་མ་བྱས་པ། ད་ཁྱེད་རང་དེ་འདྲ་གལ་ཡོད་མ་རེད་ཟེར། ད་ཕར་ཅིག་ཕར་སྣང་མེད་འདྲ་པོ་ཅིག་མཐོང་ཆུང་ཁྱད་གསོད་འདྲ་པོ་ཅིག་བྱས་བཞག་ན་ཉེས་བྱས་སུ་འགྱུར་གྱི་ཡོད་རེད། སྤྱོད་འཇུག་ལས། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེད། སེམས་ཅན་མགུ་བྱ་མ་གཏོགས་པར། གཞན་གང་ཞིག་གིས་ལན་ལྡོན་འགྱུར། ད་འདི་ཡིས་འདི་གསུང་གི་ཡོད་ས་རེད། དཔེ་འདྲ་པོ་ཆ་མཚོན་ནས་བཤད་ན། རབ་ཏུ་བྱུང་བ་དགེ་སློང་ལ་སོགས་པ་དེ་འདྲས་ད་སེམས་ཅན་གཞན་ཁྱིམ་པ་ལ་སོགས་པ་དེ་འདྲས་ཀྱིས་ཅིག་རང་གི་བསྙེན་བཀུར་ཞུ་ཡག་གི་ཆེད་དུ་ཁྱིམ་ལ་ཡང་ཕེབས་རོགས་གྱིས། དེ་ནི་ངས་དེ་ནི་ཁྱེད་རྣམ་པ་ལ་བསྙེན་བཀུར་ཞུ་གི་ཡིན་ཟེར་བྱས་ནས་དེ་འདྲས་ཅིག་བྱས་པ་ཡིན་ན། ད་དེ་ལ་ཡང་ད་ཁྱེད་རའི་ནང་ལ་ད་འགྲོ་རིན་ཡོད་མ་རེད་ཟེར་མཁན་འདྲ་པོ་བཤད་བྱས། ཨ་ནི་ཁྱད་གསོད་འདྲ་པོ་བྱས་བཤད་བཞག་ན་འགྲིག་གི་མ་རེད། དེ་ག་རེ་ཟེར་ན། ཁོ་རང་གི་དེ་ད་ཕ་གི་གདན་འདྲེན་ཞུ་ཡག་དེ་དང་མགྲོན་འབོད་བྱེད་ཡག་དེ་ག་རེ་ཟེར་ན། ཁོས་ཨ་ནི་དགེ་འདུན་ལ་དད། བླ་མ་ལ་དད། ཆོས་ལ་དད། དེ་འདྲས་ཀྱི་ཅིག་དད་པའི་ཀུན་སློང་ཅིག་གི་ཐོག་ནས་གདན་འདྲེན་ཞུས་པ་ཡིན་དུས། དེ་ནི་ཁོ་བསོད་ནམས་རྫོགས་ཡག་གི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་དུས་ད་དེ་ཡིན་དུས་བསོད་ནམས་བྱས་པ་མཐོང་གྱུར་ན། ཨ་ནི་དེ་ལ་ཡང་དེ་ད་དུང་ཁྱེད་རང་གིས་དེ་འདྲས་བྱས་པ་དེ་དཔེ་ཡག་པོ་རེད། དགེ་ཚུལ་སློང་ལ་སོགས་པ་འདི་ཚོ་ཨ་ནི་མཆོད་པར་འོས་པ་བཀུར་བར་འོས་པ་དེ་འདྲས་རེད། དེ་འདྲས་ལ་ཁྱེད་རང་ཕར་ཅིག་བསྙེན་བཀུར་ཞབས་ཏོག་སྒྲུབ་ཡག་འདི་ཚོ་ཡག་པོ་རེད་ད་ཟེར་བྱས་ནས་བསྟོད་བསྔགས་བཏང་ང་དང་། ཨ་ནི་དེ་ལ་ཡང་སེམས་ལ་ཡང་དགའ་བ་སྐྱེ་རུ་འཇུག་དགོས་ཀྱི་རེད། ཨ་ནི་དེ་འདྲས་བྱས་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔས་ད་སེམས་ཅན་གཞན་གྱི་བསོད་ནམས་འཕེལ་ཡག་ལ་ཡང་རོགས་བྱས་པ་རེད་བ། སེམས་ཅན་མགུ་བྱ་མ་གཏོགས་པར། གཞན་གང་ཞིག་གིས་ལན་ལྡོན་འགྱུར་ཞེས་གསུངས་པས། ད་འདི་ཡིན་པ་རེད་བ། དཔེར་ན་འདི་སྤྱོད་འཇུག་ནང་གི་གསུངས་བཞག་པ་རེད་བ། འདི་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཐུགས་མཉེས་ཡག་དེ་ག་རེ་ལ་ཐུགས་མཉེས་ཀྱི་ཡོད་རེད་ཟེར་ན། ཨ་ནི་སེམས་ཅན་གྱི་དོན་སྒྲུབ་པ་དང་སེམས་ཅན་དེ་གའི་དེ་སེམས་དགའ་པོ་ཅིག་བྱུང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཐུགས་མཉེས་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་དུས་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་དྲིན་ལན་ཅིག་གསོ་དགོས་ཀྱི་རེད་བསམ་པ་འདུག་ན། ཨ་ནི་སེམས་ཅན་དེ་གའི་དེ་སེམས་མ་ཟད་པ་བྱས། སེམས་ཅན་དེ་གའི་དེ་ཨ་ནི་སེམས་མགུ་ཐུབ་པ་ཅིག་བྱེད་ཀྱི་ཡིན་ན། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་དྲིན་ལན་དེ་གསོ་ཐུབ་པ་རེད། དེ་གསུང་གི་ཡོད་ས་རེད། གཞན་གང་ཞིག་གིས་ལན་ལྡོན་འགྱུར་ཞེས་གསུངས་པའོ། དེ་ཡང་སྲོག་དང་དགེ་སྦྱོར་གྱི་བར་ཆད་དུ་འགྱུར་ན་ཉེས་པ་མེད་དོ། ད་ཡང་དཔེར་ན་གནད་འགག་གཉིས་ཡོད་རེད་བ། ད་ལྟ་གོང་དུ་དཔེར་ན་དེ་སྒྲུབ་དགོས་པ་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་གལ་ཏེ་ཡང་སྐབས་རེ་དེ་འདྲའི་གཞན་གྱི་མགྲོན་པོ་བྱས་པ་དེ་ཡང་དེ་ནི་ཅིག་གི་སྲོག་གི་བར་ཆད་ལ་སོགས་པ་དང་། ཡང་ན་རང་གི་ཅིག་བསླབ་པ་ལ་བར་ཆད་འགྲོ་ཡ་ལ་སོགས་པ་དེ་འདྲས་ཀྱི་རྒྱུ་རུ་འགྱུར་གྱི་ཡོད་ན། ཨ་ནི་དེ་ཡང་ད་མགྲོན་པོ་ལ་སོགས་པ་དེ་འདྲས་ལ་མ་ཕེབས་པ་ཡིན་ན་ཡང་ཉེས་པ་གང་ཡོད་མ་རེད་ཟེར་ནས་གསུང་གི་ཡོད་ས་རེད། ཉེས་པ་མེད་དོ་ཟེར། ད་དེ་ནི་གསེར་ལ་སོགས་པ་ལེན་མི་བྱེད་ཅེས་པའི་གསུང་འདུག་ད། ད་གསེར་ལ་སོགས་པ་ལེན་མི་བྱེད་གསུང་ཡ་དེ་ག་རེ་ཟེར་ན། དད་པའི་སེམས་ཀྱིས་གསེར་ལ་སོགས་པའི་རིན་པོ་ཆེ་དང་། དུད་འགྲོ་ལ་སོགས་པའི་འབུལ་བ་བྱས་པ་མི་ལེན་ན་ཉེས་བྱས་ཡིན་པས་བླངས་ལ། དཀོན་མཆོག་ལ་མཆོད་པ་དང་སེམས་ཅན་ལ་སྦྱིན་པར་བྱ་སྟེ། ད་ཡང་ན། ད་ཁྱིམ་བདག་དེ་འདྲས་ཀྱིས་གཞན་གྱིས་ད་ཅིག་དད་པའི་སེམས་ཀྱི་སྒོ་ནས་ཨ་ནི་དགེ་འདུན་ལ་སོགས་པ་དེ་འདྲས་ད་བྱང་ཆུབ་སེམས་དཔའ་ཁོང་ལ་ཡ་ད་ཅིག་གསེར་ལ་སོགས་པ་དེ་འདྲས་ཕུལ་ཡོང་པ་ཡིན་ན། ཨ་ནི་ད་དེ་ངས་གསེར་ལེན་གྱི་མེད། ངས་དུད་འགྲོ་ལེན་གྱི་མེད་ཟེར་བྱས་ནས་དེའི་ཨ་ནི་འབུལ་བ་དེ་དང་ལེན་མ་བྱས་ན། ཨ་ནི་ག་རེ་ཟེར་ན་ཁོའི་བསོད་ནམས་བསགས་ཡག་གི་གོ་སྐབས་འདྲ་པོ་དེ་བཀག་འགྲོ་གི་ཡོད་རེད་བ། བརླག་འགྲོ་གི་ཡོད་རེད། དེ་ཡིན་དུས་དེ་གའི་དེ་ཚོ་ལེན་དགོས་རེད། ད་ལེན་པ་དེ་ག་རེ་ཟེར་ན་རང་ཉིད་རྒྱུ་ནོར་ལོངས་སྤྱོད་ལ་ཆགས་ཞེན་གྱི་བསམ་པས་ཀུན་ནས་བསླངས་ནས་ལེན་པ་མ་ཡིན་པ། ཨ་ནི་ཕ་རོལ་པོས་ཕུལ་བའི་གསེར་དང་དུད་འགྲོ་ལ་སོགས་པ་དེ་གས་ཨ་ནི་དཀོན་མཆོག་ལ་མཆོད་པ་འབུལ་ཡག་དང་ཡར་ཅིག་ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཡག་ཡིན་ནའི་འདྲ། ཡང་ན་མར་སེམས་ཅན་དབུལ་ཞིང་ཕོངས་པ་དེ་གས་ལ་སྦྱིན་པ་བཏང་ཡག་བྱས་ནས། མདོར་ན་ཁོའི་ནོར་རྫས་ཕུལ་བ་དེ་ཆུད་ཟོས་སུ་མི་འགྲོ་བ་ཅིག་གི་སྒོ་ནས་ཨ་ནི་བྱེད་དགོས་ཀྱི་རེད་གསུངས་པ་ཡིན་པར་སྦྱིན་པར་བྱ་སྟེ། དཀོན་མཆོག་སྤྲིན་གྱི་མདོ་ལས། སེམས་ཅན་འདི་དག་ནི་སེར་སྣ་ཅན་བརྐམ་པ་འདོད་པས་འབྱུང་བ་ཡིན་ཏེ། རྒྱུ་དེས་ཆུའི་ཕུང་པོ་ཆེན་པོ་བཞིན་དུ་འཁོར་བའི་རྒྱ་མཚོ་ཆེན་པོ་ནུབ་པར་བྱེད་པས། དེ་དག་ཡུན་རིང་པོར་དོན་དང་ལྡན་ཞིང་ཕན་པ་དང་བདེ་བར་འགྱུར་བའི་ཕྱིར་སྦྱིན་པ་འདི་དག་བླངས་ཏེ། བདག་གིར་མི་བྱེད་ཆགས་པའི་སེམས་མི་བསྐྱེད་དེ། སངས་རྒྱས་དང་ཆོས་དང་དགེ་འདུན་དག་ལ་བྱ་བ་བྱེད་དོ། སེམས་ཅན་སྡུག་བསྔལ་བ་རྣམས་ལ་ཕན་པར་བྱེད་དོ་ཅེས་གསུངས་པའོ་ཟེར། ད་འདི་མདོ་ཡི་དགོངས་པ་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ག་རེ་ཟེར་ན། སེམས་ཅན་དེ་ཚོ་དཔེ་ཅིག་ད་འཁོར་བ་ཐོག་མ་མེད་པ་ནས་ཨ་ནི་བདག་འཛིན་ལ་གོམས་བསྡད་པ་ཡིན་དུས། ཨ་ནི་སེར་སྣ་ཅན་བརྐམ་ཆགས་འདོད་པས་གདུངས་པ། དེ་ཡིན་དུས་ད་ཅིག་དེ་འདྲས་ཀྱི་མཚམས་རེ་མཚམས་རེ་ཅིག་དགེ་བ་བཏང་ཡག་གི་སེམས་སྐྱེ་ཡག་དེ་དཔེ་དཀོན་པོ་ཡིན་ས་རེད། དེ་ཡིན་དུས་དེ་འདྲས་ཀྱི་དགེ་བ་བཏང་འདོད་ཀྱི་བློ་འདྲ་པོ་ཅིག་ཡོད་བསྡད་པའི་སྐབས་དེ་ལ། གོ་སྐབས་དེ་ལ་ཨ་ནི་ཅིག་ཁོ་ལ་ཡང་དགེ་བ་དེ་ག་རེ་ཟེར་དགོས་རེད། ད་དགེ་བ་དེ་སྒྲུབ་ཡག་གི་གོ་སྐབས་ཅིག་མ་སྤྲད་པ་ཡིན་ན། ཨ་ནི་དེ་ཡང་དེ་འདྲ་སེམས་ཅན་དེ་ལ་ཡང་ཕན་ཐོགས་མེད་པ་ཆགས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་ད་དེ་ཚུར་བླངས་ནས་དཀོན་མཆོག་ལ་མཆོད་པ་དང་ངན་སློང་ལ་སྦྱིན་པ་བཏང་དགོས་ཀྱི་རེད་གསུངས། འདི་རེད། ཡིན་པ་འདྲ། ཆོས་འདོད་པ་ལ་སྦྱིན་མི་བྱེད་ཅེས་པས། སེར་སྣས་དཀྲིས་ཏེ་ཆོས་བསྟན་ན་ཕམ་པ་ཡིན་ལ། ཆོས་དེ་བཞག་ནས་བྱ་བ་གཞན་ལ་འཇུག་ན་ལྟུང་བ་སྟེ། འདུལ་བ་ལུང་ལས། གང་ཞིག་ཆོས་ནི་འདྲི་བྱེད་ལ། ཆོས་མ་ཡིན་པ་སྟོན་པ་སྟེ། ཆུ་ནང་གནས་པའི་ཉ་བཞིན་དུ། དེ་ལ་སྦྱིན་ནི་མ་བྱིན་འགྱུར། ཞེས་གསུངས་པའོ། ད་འདི་དེ་གསུང་གི་ཡོད་ས་རེད་བ། ད་དཔེར་ན་ང་རང་ཚོ་གོང་དུ་སེར་སྣས་ཆོས་ནོར་མི་སྟེར་དང་གསུང་ཡག་ཅིག་གོང་ལ་ཡོད་པ། ད་དེ་ཡིན་དུས་དེ་ལྟ་བུ་ད་སེར་སྣས་ཀུན་དཀྲིས་ཀྱི་ཉོན་མོངས་པ་ཀུན་ནས་དཀྲིས་ནས་དེ་ནི་ཆོས་མ་སྟེར་བ་ཡིན་ན་ཕམ་པ་ཆགས་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་ལྟའི་འདི་ལ་ཡང་ཆོས་འདོད་པ་ལ་སྦྱིན་མི་བྱེད་ཟེར་དུས། ཆོས་དེ་བཞག་ནས་བྱ་བ་གཞན་ལ་འཇུག་ནས། ཨ་ནི་གཞན་གཅིག་གིས་དཔེར་ན་རང་ལ་ཆོས་ཅིག་གནང་རོགས་བྱེད་ཟེར་ཞུས་པ་ཡིན་ན། ཨ་ནི་དེའི་སྐབས་དེ་ད་ད་ལྟ་ང་དུས་ཚོད་ཁོམ་པ་མི་འདུག་ཟེར་བ། ད་ཅིག་ཀུན་སློང་སེར་སྣས་ད་ཆོས་མ་སྟེར་བ་མ་རེད་དེ། ཡིན་ན་ཡང་ད་དེ་འདྲའི་གི་ཐོག་ནས་ད་ཅིག་ད་ད་ལྟ་ང་ལ་དུས་ཚོད་མི་འདུག་ཟེར་ཡག་འདྲ་བོ་བཞག་ནས་དེ་འདྲ་བྱས་ནས་བྱ་བ་གཞན་ལ་འཇུག་པར་བྱས་ན་དེ་ནི་ལྟུང་བ་ཆགས་འགྲོ་གི་ཡོད་རེད་ཟེར་གསུངས་པ་ཡིན་པ་འདྲ། ད་དེ་ནས་ཚུལ་ཁྲིམས་འཆལ་བ་ཡལ་བར་འདོར་ཞེས་པས། འགའ་ཞིག་ཚུལ་ཁྲིམས་འཆལ་བ་ལ་འགྱོད་ནས་ཟེར། ད་སྤྱིར་བཏང་གི་ཅིག་དགེ་ཚུལ་སློང་ལ་སོགས་པ་དེ་འདྲའི་རབ་ཏུ་བྱུང་མཁན་ཡོང་གི་རེད་ལ། ཨ་ནི་ཅིག་རབ་ཏུ་བྱུང་བ་དེ་ཚུལ་ཁྲིམས་རྣམ་པར་དག་པ་པས་སྲུང་ཐུབ་པ་ཡོང་གི་རེད། ཡང་ཚུལ་ཁྲིམས་ཉམས་པ་དེ་འདྲའི་ཡོང་སྲིད་པ་རེད་བ། དེ་ཡིན་དུས་ད་ཚུལ་ཁྲིམས་འཆལ་བའི་དེ་འདྲའི་གང་ཟག་དེ་འདྲའི་མཐོང་བའི་སྐབས་ལ། ཨ་ནི་དེ་ཚོའི་ཚུལ་ཁྲིམས་འཆལ་མཁན་གྱི་གང་ཟག་དེའི་སེམས་གཏིང་ལ་ཡང་དཔེ་མི་སྲིད་པའི་འགྱོད་པ་ཆེན་པོ་ཡོད་རེད། ད་དངོས་གནས་ང་ཅིག་སྔན་ཆད་སྡོམ་པ་འདྲ་པོ་ཅིག་ཞུས་པ་རེད། རེད་དེ་ཡིན་ནའི་ངས་སྡོམ་པ་དེ་ཡག་པོ་སྲུང་ཐུབ་མ་སོང་། ད་ང་དཔེ་བསགས་སོང་བསམ་པ་ལྟ་བུའི་སེམས་ལ་འགྱོད་པ་ཆེན་པོ་ཡོད་རེད། ཨ་ནི་ འགྱོད་པ་ཆེན་པོ་ཡོད་པ་གཞིར་བཞག་ནས་ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་འཚལ་ནས་རེད་བ། ཨ་ནི་ཁོང་རྣམ་པ་ལ་ཅིག་ད་ངས་སྔོན་ཆད་ལས་མི་དགེ་བ་འདི་འདྲ་བྱས་སོང་། ད་སྡིག་པ་བཤགས་ཀྱི་ཡིན་ཟེར་བྱས་ནས་སྡིག་པ་བཤགས་པ་དང་སྐྱབས་སུ་འགྲོ་བ་དང་། དེ་ནས་ཡང་ཅིག་ད་སླར་ཡང་སྐྱབས་འགྲོ་སྡོམ་པ་གནང་རོགས་གྱིས་ཟེར་ཡ་ལ་སོགས་པ་དང་། སླར་ཡང་ང་ལ་ཡང་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གནང་རོགས་གྱིས་ཟེར་དེ་འདྲའི་ཟེར་མཁན་དེ་འདྲའི་ཞུ་བ་བྱུང་ན། ཨ་ནི་རང་བཙུན་པའོ་གཞན་འཆལ་བའོ། མཉམ་དུ་དོར་ན་ཉེས་བྱས་ཏེ་ཟེར། ད་འོ་ད་དེ་འདྲ་ཡིན་དུས་ད་ང་ནི་བཙུན་པ་རེད། ཁོ་ནི་ཁྲིམས་འཆལ་རེད། དེ་ལྟ་བུ་ལ་ད་ངས་ཡ་བྱེད་ཡ་གང་ཡོད་མ་རེད། དགོངས་པ་ཡིན་ན་དེ་ཡང་དེ་ནི་ཉེས་བྱས་ཉེས་པ་ཅིག་ཆགས་འགྲོ་གི་ཡོད་ས་རེད་བ། མཉམ་དུ་དོར་ན་ཉེས་བྱས་ཏེ། ཡུམ་སྡུད་པ་ལས་ཟེར། ད་མདོ་སྡུད་པའི་ནང་ནས་གསུང་གི་ཡོད་ས་རེད། གལ་ཏེ་བྱང་ཆུབ་སེམས་དཔའ་དགེ་བའི་ལམ་སྤྱོད་པ། སེམས་ཅན་འདི་དག་ཁྲིམས་ལྡན་འདི་དག་ཁྲིམས་འཆལ་ཞེས། སྣ་ཚོགས་འདུ་ཤེས་ཞུགས་པ་ཤིན་ཏུ་ཚུལ་ཁྲིམས་འཆལ། ཚུལ་ཁྲིམས་ཉམས་ཤིང་། དེ་ལ་ཡོངས་དག་ཚུལ་ཁྲིམས་མེད་ཅེས་པ་དང་། ད་འདི་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་པའི་སེམས་ཅན་ལ་ཡང་ཨ་ནི་ཕྱོགས་རིས་ཀྱི་འདུ་ཤེས་རིགས་པ་དེ་བཅངས་ན་མཛེས་ཀྱི་མ་རེད། སེམས་ཅན་འདི་དང་འདི་ལྟ་བུ་ནི་ཁྲིམས་དང་ལྡན་པ་རེད། འདི་ནི་ཁྲིམས་དང་འཆལ་བ་རེད་བསམ་པའི་དེ་འདྲས་ཀྱི་འདུ་ཤེས་དེ་བཞག་ན་འགྲིག་གི་མི་འདུག་སེམས་ཅན་ཐམས་ཅད་ལ་མཉམ་པའི་འདུ་ཤེས་སྐྱེ་དགོས་ཀྱི་རེད་གསུང་གི་ཡོད་པ་འདྲ། ཅེས་པ་དང་། མྱ་ངན་འདས་ཆེན་ལས། ན་བའི་བུ་ལ་ཁྱད་པར་དུ། མ་ནི་ལྷག་པར་བརྩེ་བ་ལྟར། དེ་བཞིན་བྱང་ཆུབ་སེམས་དཔའ་ཡང་། དམ་པ་མིན་ལ་ལྷག་པར་བརྩེ། ད་སྤྱིར་བཏང་གི་དཔེར་ན་ཨ་མ་གཅིག་གི་ངོས་ནས་བཤད་པ་ཡིན་ན། རང་གི་བུ་གཅིག་ན་བསྡད་པ་ཡིན་ན། ཨ་ནི་བུ་དེ་ན་བསྡད་པ་ཡིན་དུས་མ་ཡིས་ལྷག་པར་དུ་ཨ་ནི་ངའི་བུ་འདི་ནད་འདི་ལྟ་བུ་ཅིག་གིས་མནར་འདུག་བསམ་ནས་སེམས་ལྷག་པར་དུ་བརྩེ་བ་ཡོང་གི་ཡོད་ཡིན་པ་རེད་བ། དེ་རེད། ཨ་ནི་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་དམ་པ་མིན་ལ་ལྷག་པར་བརྩེ་ཟེར། དམ་པ་མིན་ཟེར་དུས་ཙ་ནས་ད་དམ་པ་མ་ཡིན་པ་ཚུལ་བཞིན་མ་ཡིན་པའི་ལས་ལ་འཇུག་མཁན། དེ་ནི་ཅིག་གི་ད་དཔེར་ན་བསླབ་པ་ལ་ཉམས་ཆག་ཕྱིན་པ་དེ་འདྲ་ཡིན་ནའི་འདྲ། ཡང་ན་དེ་མ་ཡིན་པའི་ཅིག་བྱ་བ་ངན་པ་དེ་འདྲ་ལ་འཇུག་མཁན་གྱི་སེམས་ཅན་སྤྱོད་པ་ངན་པ་དེ་ཚོའི་གྲས་ལ་ཨ་ནི་ལྷག་པར་དུ་ཨ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དགོས་ཀྱི་རེད། གསུང་གི་ཡོད་རེད། ཞེས་གསུངས་པས། ཡལ་བར་མི་འདོར་ཞིང་། ཇི་ལྟར་རིགས་པའི་དོན་བྱའོ། ད་དེ་ཐུགས་ཀྱི་སྒོ་ནས་ཡལ་བར་མི་འདོར་བ་བྱས་ནས་ཨ་ནི་སྤྱོད་ལམ་གྱི་ཐོག་ནས་ཁོ་རང་ལ་ཡང་འོས་ཤིང་འཚམས་པའི་ཇི་ལྟར་རིགས་པའི་དོན་དེ་ག་དེ་བྱེད་དགོས་ཀྱི་རེད། ཕ་རོལ་དེ་ཕྱིར་བློ་མི་བྱེད་ཅེས་པས། གཞན་དད་པ་བསྐྱེད་པའི་ཕྱིར། སྤྱོད་ལམ་རྣམ་པར་དག་པ་ལ་མི་སློབ་ན་ཉེས་བྱས་ཡིན་ཏེ། ད་ཉན་ཐོས་རང་གཅིག་པུ་ཞི་བདེ་འདོད་པ་ཡང་། གཞན་མ་དད་པ་ལ་དད་པ་ལ་སློབ་ན། བྱང་ཆུབ་སེམས་དཔའ་ཤིན་ཏུ་ཡང་སྤྱོད་ལམ་རྣམ་པར་དག་པ་ལ་སློབ་དགོས་ཏེ། དཀོན་མཆོག་སྤྲིན་གྱི་མདོ་ལས། བྱང་ཆུབ་སེམས་དཔས་སེམས་ཅན་རྗེས་སུ་གཟུང་བ་དང་། བདག་གི་བྱང་ཆུབ་ཀྱི་ཚོགས་ཡོངས་སུ་རྫོགས་པར་བྱ་བའི་ཕྱིར། སྤྱོད་ལམ་ཕུན་སུམ་ཚོགས་པ་ལ་གནས་ཏེ། ངག་འཇམ་པ་དང་ཞི་བ་དང་དེས་པ་དང་། དག་པ་དང་འདུ་འཛི་མི་སྨྲ་བ་དང་། རབ་ཏུ་དབེན་པ་ལ་ཕྱོགས་པ་དང་། བཞིན་གྱི་མདངས་རབ་ཏུ་དང་བ་ཡིན་ནོ་ཞེས་པ་དང་། སྤྱོད་འཇུག་ལས། དེ་ལྟར་རང་དབང་ཡོད་བགྱིས་ཏེ། རྟག་ཏུ་འཛུམ་པས་གཞན་དོན་བགྱིད། ཁྲོ་གཉེར་མངོན་སུམ་ཡོངས་སྤངས་ཏེ། འགྲོ་བའི་བཤེས་དང་གསོང་པོར་བགྱིད། ཞེས་གསུངས་པས། ད་འདི་ཕ་རོལ་དེ་ཕྱིར་བློ་མི་བྱེད་ཟེར་ཏེ། སྤྱིར་བཏང་གི་དཔེར་ན་བྱང་ཆུབ་སེམས་དཔས་ད་ཅིག་རང་ལ་བསྙེན་བཀུར་ལ་སོགས་པ་ཐོབ་ཀྱི་རེད་བསམ་ནས། དེ་ནི་ཚུལ་འཆོས་ཀྱི་སྤྱོད་པ་རིགས་པ་དེ་འདྲ་བྱེད་དགོས་རེད་གསུང་གི་ཡོད་ས་མ་རེད། དེ་མིན་པ་ཡིན་དུས་ད་གཙོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་ལམ་འདི་དཔེ་མི་སྲིད་པའི་ཡག་པོ་ཅིག་འཇིག་རྟེན་དང་བ་འདྲེན་པའི་མིག་རྒྱན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་བྱས་ནས་ནམ་རྒྱུན་ང་རང་ཚོ་རྒྱུན་དུ་གསུང་གི་འདུག་ག་དཔེར་ཆ་མཚོན་ནས་བཤད་པ་ཡིན་ན། ཨ་ནི་འཕགས་པའི་དགེ་འདུན་གྱི་སྡེ་ལྟ་བུ་ཅིག་ཡིན་ནའི། ཨ་ནི་དེའི་དགེ་འདུན་གྱི་སྡེ་དེའི་འདུལ་ཁྲིམས་སྲུང་ཡག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་ཡིན་པ། སྤྱོད་ལམ་མཛེས་ཤིང་ཡིད་དུ་འོང་བ་བག་ཕེབས་པ་ད་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕ་རོལ་པོ་སེམས་ཅན་མང་པོ་ཅིག་གིས་སྐྱབས་སུ་མཆི། འཕགས་པའི་དགེ་འདུན་ཟེར་མཁན་དེ་དངོས་གནས་འདྲ་ས་མི་འདུག་དེ་ཅིག་ཨ་ནི་ལམ་ལ་ཅིག་གོམ་པ་སྐྱོན་བཏང་ནས་བསྡད་ནའི་འདྲ། ན་བཟའ་མཆོད་བཏང་ནས་ཡིན་ནའི་འདྲ། ཅིག་ཞལ་ནས་བཀའ་མོལ་གསུང་བཏང་ནས་བསྡད་པ་ཡིན་ནའི་འདྲ། དངོས་གནས་འཕགས་པའི་དགེ་འདུན་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་རེད། འོ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་ཨ་བསམ་པ་ཅིག་གིས་སེམས་ཅན་གཞན་གྱི་དད་པ་དང་དང་བ་འདྲེན་པ་ལ་སོགས་པ་དེ་འདྲའི་བྱུང་བ་ཡིན་ན། ཕ་རོལ་པོ་སེམས་ཅན་དེ་ལ་ཕན་འགྲོ་གི་ཡོད་ཡིན་པ་རེད། དེ་མིན་པ་བྱས་ན་ཨ་ནི་ཕ་རོལ་པོ་ལོག་ལྟ་སྐྱེ་སའི་གཞི་ལྟ་བུ་ཅིག་ལ་ཆགས་པ་ཡིན་ན། ཨ་ནི་དངོས་གནས་ཀྱི་དེས་སེམས་ཅན་ལ་ཡང་ཕན་པ་ཡོང་རྒྱུའི་ཚབ་ལ་སེམས་ཅན་ལ་ཡང་གནོད་འགྲོ་གི་ཡོད་པ་ཡིན་དུས། དེ་བྱས་ན་ཨ་ནི་ཕ་རོལ་དེ་ཕྱིར་ དེ་ནི་སློབ་དགོས་ཀྱི་རེད། སྤྱོད་ལམ་ཡང་དག་པ་ལ་སློབ་པར་བྱེད་དགོས་ཀྱི་རེད། དེ་སྤྱོད་ལམ་ཡང་དག་ལ་བསླབ་པར་མ་བྱས་ན་དེ་ནི་ཕ་རོལ་པའི་སེམས་ཅན་དེ་ཚོ་ཨེ་ནི་ཅིག་དད་ལོག་ཤོར་ཡག་གི་རྒྱུ་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་དུས། ཨེ་ནི་དེའི་ཐོག་ནས་དེ་ང་རང་ཚོ་སྤྱོད་ལམ་ཡང་དག་པ་ཅིག་ལ་བསླབ་དགོས་རེད་གསུང་ཡག་རྒྱུ་མཚན་འདི་རེད། དེ་ལྟར་རང་དབང་ཡོད་བགྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་བགྱི། ཁྲོ་གཉེར་མངོན་སུམ་ཡོངས་སྤངས་ཏེ། འགྲོ་བའི་བཤེས་དང་བསྲུང་བར་བགྱི། ཞེས་གསུངས་སོ། ཟེར་ད་འདི་བྱས། སེམས་ཅན་མཐོང་ལ་བྱ་བ་ཆུང་ཞེས་པས་ཟེར་ད་འདི། སེམས་ཅན་གཞན་དོན་གཞན་ཆོས་ལ་འཇུག་པའི་ནུས་པ་ཡོད་བཞིན་དུ་མི་འཇུག་པ་དམན་པ་ལ་སྦྱོར་བའམ་ཟེར་ད་རང་ཉིད་སེམས་ཅན་གཞན་དམ་པའི་ཆོས་ལ་འཇུག་པའི་ནུས་པ་ཡོད་དང་ཡོད་བཞིན་དུ་ཨ་ནི་སེམས་ཅན་གཞན་དག་ཨ་ནི་ཡང་དག་པའི་ལམ་ལ་མི་འཇུག་པ་དམན་པ་ལ་སྦྱོར་བའམ་ཟེར་ད་དཔེ་ཆ་མཚོན་ནས་བཤད་ན་ཅིག་རབ་ཏུ་བྱུང་མཁན་འདི་འདྲ་ཡིན་པ་ཡིན་ན་ད་ཁྱེད་རང་རབ་ཏུ་བྱུང་ནས་ད་རབ་ཏུ་བྱུང་ནས་ཕན་ཐོགས་ཡོད་མ་རེད་ཟེར་མཁན་འདྲ་པོ་བཤད་ཀྱི་རབ་ཏུ་བྱུང་མི་འཇུག་པ་ལ་སོགས་དང་། ཡང་ན་ཅིག་ཐ་ན་སེམས་ཅན་གཞན་དག་ཁོ་ར་ཅིག་ཁུ་ཚུར་པགས་ཚུར་གྱི་རང་གི་ཅིག་ཨེ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཚུན་ཆད་དེ་ཅིག་ལེན་ཡག་གི་འདོད་པ་ཡོད་མཁན་དེ་འདྲའི་གི་བཟོ་འདྲ་ཅིག་ཡིན་པ་ཡིན་ནའི་ཨེ་ནི་དེ་ཚོའི་གྲས་ལ་ད་ཅིག་སྣང་མེད་འདྲ་པོ་བྱས་གཡུག་བཞག་ནས་དེ་འདྲས་བྱས་པ་ཡིན་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། སེམས་ཅན་གཞན་དོན་ལ་འཇུག་པའི་ནུས་པ་ཡོད་བཞིན་དུ་མི་འཇུག་པར་དམན་པ་ལ་སྦྱོར་བའམ་བཏང་སྙོམས་སུ་འཇོག་ན་ཟེར་ད། ཅིག་དེ་ལ་ཡང་ག་རེ་ཟེར་དགོས་རེད། ད་དོ་སྣང་འདྲ་པོ་མ་བྱས་པ་བྱས་པ་ཡིན་ན་ནི་བཏང་སྙོམས་སུ་བཞག་ན་ཉེས་བྱས་ཡིན་པས་སེམས་ཅན་གྱི་དོན་དུ་གང་འགྱུར་བྱ་སྟེ། དེ་ཡང་སྤྱོད་འཇུག་ལས། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ཞེས་གསུངས་པའོ། ད་ཅིག་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་སེམས་ཅན་གྱི་དོན་ལས་གཞན་དུ་ད་མི་བྱེད་པ་རེད་གསུངས་རེད། དེ་ཡིན་དུས་ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་ཞུ་མཁན་འདི་ཁོ་རང་ཐོག་མར་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་ཟེར་བྱས་ནས་བྱེད་དུས་ཙང་ནས་ཨ་ནི་སེམས་ཅན་གྱི་དོན་ཁོ་ན་དོན་དུ་གཉེར་བ་ཡིན་དུས་དེ་ལས་གཞན་དུ་གྱུར་པ་ད་རང་དོན་གྱི་སྤྱོད་པ་བྱེད་ཡ་གང་མེད་པ་ཡིན་པ་རེད་བ། དེ་ཡིན་དུས་སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ཞེས་གསུངས་པའོ། ད་འདི་སེམས་ཅན་དོན་ལ་བྱ་བ་ཉུང་བ་དེ་འདྲ་བྱས་པ་ཡིན་ན། བྱེད་ཐུབ་ནས་མ་བྱས་པ་ཡིན་ན་ད་ཉེས་པ་ཉེས་བྱས་རེད་ཅེས་ཅིག་གསུངས་འདུག་ང་། ད་ལོག་པའི་འཚོ་བ་དང་དུ་ལེན་ཞེས་པས། ད་ཅི་ནི་བྱང་ཆུབ་སེམས་དཔའི་ལོག་པའི་འཚོ་བ་དེ་འདྲའི་དང་དུ་ལེན་པ་ཡིན་ན་དེ་ཡང་ཉེས་བྱས་ཅིག་ཆགས་ཀྱི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་དཔེར་ན་ལོག་པའི་འཚོ་བ་དེ་ག་རེ་ཟེར་ན་ཚུལ་འཆོས་དང་ཁ་གསག་དང་རྙེད་པས་རྙེད་པ་འཚོལ་ན་ཉེས་བྱས་ཡིན་ལ། ད་ཚུལ་འཆོས་ཁ་གསག་རྙེད་པས་རྙེད་པ་འཚོལ་བ་ལ་སོགས་པ་ད་ང་རང་ཚོ་ལོག་འཚོའི་འཚོ་བ་སྒྲུབ་སྟངས་འདི་གས་དེ་བྱས་ནས་ཨ་ནི་འཚོ་བ་ཅིག་རག་པ་ཡིན་ནའི་ད་ལོག་པའི་འཚོ་བ་རེད། དེ་ཉེས་བྱས་རེད། འཚམས་པ་དང་འོས་པའི་གདབ་ལན་དང་། ད་ཅིག་འོས་ཤིང་འཚམས་པ་དང་འོས་ཤིང་འཚམས་པའི་དེ་ནི་དཔེར་ན་ཅིག་དེ་ཚོ་ལ་ཡང་ལན་བཏབ་དགོས་ཀྱི་རེད། ཨ་ནི་བྱང་ཆུབ་ཀྱི་སེམས་དང་མཐུན་པའི་འཚོ་བ་ལོངས་སྤྱོད་པ་ལ་ཉེས་པ་མེད་དོ་ཟེར། ད་བྱང་ཆུབ་ཀྱི་སེམས་དང་མཐུན་པའི་འཚོ་བ་ལ་ལོངས་སྤྱོད་པ་ལ་ཉེས་པ་གང་ཡོད་མ་རེད། ཡུམ་སྡུད་པ་ལས། གལ་ཏེ་བྱང་ཆུབ་སེམས་དཔའ་འདོད་ཡོན་ལྔ་སྤྱོད་ཀྱང་། སངས་རྒྱས་ཆོས་དང་འཕགས་པའི་དགེ་འདུན་སྐྱབས་སོང་སྟེ། སངས་རྒྱས་བསྒྲུབ་བྱ་སྙམ་དུ་ཀུན་གྱིས་ཡིད་ཆེས་ན། མཁས་པས་ཚུལ་ཁྲིམས་ཕ་རོལ་ཕྱིན་ནི་རིག་པར་བྱ། ཞེས་གསུངས་པའོ། ད་དེ་ནས་འཕྱར་ནས་རབ་ཏུ་དགོད་ལ་སོགས་ཞེས་པས་ཟེར། ད་འདི་འཕྱར་བ་ནི་ལུས་སྒེག་ཆོས་དང་རྩབ་རལ་དུ་སྤྱོད་པ་དང་། ངག་མུ་ཅོར་སྨྲ་བ་དང་། ཡིད་རྟོག་པ་སྣ་ཚོགས་ཀྱི་རྗེས་སུ་འབྲང་བའོ་ཟེར། ད་ལུས་ཀྱི་སྤྱོད་ལམ་ཅིག་མཆོང་རྒྱུག་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ལུས་ཀྱི་སྤྱོད་པ་འདྲ་མི་འདྲ་བྱེད་ཡ་དེ་འདྲས། དེ་ནི་ངག་གི་མུ་ཅོར་སྨྲ་བ་ཟེར་དུས་ཙ་ནས་དེ་ནི་ཅིག་དོན་གང་ཡང་མེད་པ་དེ་རེད་བ། གང་བྱུང་མང་བྱུང་འདྲ་པོ་བཤད་མཁན་དེ་འདྲས་ཅིག་ཡིན་པ་འདྲ། ངག་གི་མུ་ཅོར་སྨྲ་བ་དང་། དེ་ནི་སེམས་ཀྱི་ཡིད་ལ་ཡིན་ན་ཡང་དེ་ནི་རྣམ་པར་རྟོག་པ་སྣ་ཚོགས་ཀྱི་རྗེས་སུ་འབྲང་འགྲོ་ཡ། འོ་ད་དེ་འདྲས་བྱས་པ་ཡིན་ན་སྣ་ཚོགས་ཀྱི་རྗེས་སུ་འབྲང་པའོ། རབ་ཏུ་དགོད་པ་ནི་གཞན་མ་དད་པར་འགྱུར་བས། རྒྱགས་ཆོས་དང་དྲེགས་ཆོས་ཀྱི་སྤྱོད་པ་བྱེད་ན་ཉེས་བྱས་ཏེ་ཟེར། ད་རྒྱགས་ཆོས་དང་དྲེགས་ཆོས་ཟེར་དུས་ཅིག་ང་རྒྱལ་དང་ད་དེ་འདྲས་ཀྱི་ཅིག་སྤོས་ནས་རེད་བ། དེ་ནི་རྒྱགས་པའི་སྤྱོད་པ་དང་དྲེགས་པའི་སྤྱོད་པ་དེ་བས་ཅིག་དེ་འདྲའི་ཞེ་པོ་ཅིག་ཡིན་མདོག་མདོག་རེད་བ། དེ་འདྲ་བྱས་པ་ཡིན་ན་དེ་ཚོ་ཉེས་བྱས་རེད་གསུང་གི་ཡིན་པ་འདྲ། སྤྱོད་འཇུག་ལས། དགའ་བའི་རྒྱུ་ནི་མཐའ་ཡས་པའི། དམ་ཆོས་དགའ་བའི་ཆོས་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོད་སོགས་ལ་གྱུར་ཅི་ཕྱིར་དགའ། ད་སྤྱིར་བཏང་གི་དགའ་བ་སྐྱེ་བའི་རྒྱུ་མཐའ་ཡས་པ་ཅིག་ཡོད་རེད། དེའི་ནང་ནས་དམ་པའི་ཆོས་ཀྱི་དགའ་བ་དེ་དེ་ནི་དགའ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད། དེ་ཡིན་དུས་དེ་ནི་དགའ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དམ་པའི་ཆོས་ཀྱི་དགའ་བ་དེ་སྤངས་ནས་ ཨེ་ནི་ང་རང་ཚོ་སྡུག་བསྔལ་སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་ད་སྲིད་པའི་འཁོར་ལོ་ཟེར་མཁན་དེ་འཆི་བདག་གི་ཁ་ལ་ཆུད་བསྡད་པ་ལྟ་བུ་ཅིག་རེད་བ། དེ་ཡིན་དུས་དེ་ལྟ་བུ་སྲིད་པ་འཁོར་བ་འདིའི་ནང་ལ་དེ་ནི་འཆི་བདག་གི་ཁ་ལ་ཆུད་དེ་ཡོད་རེད་དེ། ད་དུང་རང་གི་ཅིག་པའི་སེམས་གཡེང་བ་འདྲ་བོ་ཅིག་ལ་འཆར་ནས་བསྡད་པས་ཨེ་ནི་དགོས་པ་གང་ཡོད་མ་རེད་ཟེར། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོས་སོགས་ལ་རྒྱུ་ཅི་ཕྱིར་དགའ་ཟེར། ད་སེམས་ཡུལ་གྱི་གཞན་དབང་དུ་གྱུར་ནས་ད་དེ་འདྲས་ལ་བྱས་ནས་ཨེ་ནི་ཁྱེད་རང་ག་ཡ་ག་རེ་དགའ་ཡག་འདུག་གསུངས་ཡོད་རེད། ཞེས་གསུངས་ལ། ཇི་ལྟར་གནས་གཞན་དག་ཡུམ་འདོད་པ་ལས། ཆོས་ལ་གཅིག་ཏུ་དགའ་ཞིང་རྟག་ཏུ་ཚིག་འཇམ་ལྡན། འགྲོ་འཆག་ཉལ་དང་འདུག་པར་ཤེས་བཞིན་རབ་ཏུ་ལྡན། གཉའ་ཤིང་གང་ཙམ་འདར་ཞིང་འགྲོ་ལ་སེམས་ཁྲོས་མེད། གཙང་བྱས་གཙང་མའི་གོས་འཆང་གསུམ་པོ་དབེན་ཞིང་དག། ཅེས་གསུངས་པ་བཞིན་དུ་གནས་པར་བྱའོ། དེ་ནི་ད་སེམས་ཀྱི་སྒོ་ནས་བཤད་པ་ཡིན་ན་དུས་རྟག་ཏུ་ཨེ་ནི་པའི་དམ་པའི་ཆོས་ལ་ཡང་གཅིག་ཏུ་དགའ་བ་ཡིན་པ་དང་། ཨེ་ནི་གཅིག་ངག་གི་ཐོག་ནས་ཡིན་ནའི་མུ་ཅོར་ལ་སོགས་པ་སྨྲ་བ་མ་ཡིན་པ་ཚིག་འཇམ་པོའི་སྒོ་ནས་སྨྲ་བ། ཨེ་ནི་ད་ག་ནང་བཞིན་ང་རང་འགྲོ་བ་དང་འཆག་པ་དང་ཉལ་བ་དང་འདུག་པ་ཐམས་ཅད་ཀྱི་སྐབས་ལ་ཨེ་ནི་འགྲོ་འཆག་ཉལ་འདུག་རྗེ་བཙུན་མི་ལ་རས་པས་དེ་འདྲ་ཞིག་གསུངས་འདུག་བ། འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཐུན་མཚམས་མེད་པའི་དགེ་སྦྱོར་ཡིན། ད་འགྲོ་དུས་ཡིན་ནའི་འདྲ། བསྡད་དུས་ཡིན་ནའི་འདྲ། ག་དུས་ཡིན་ནའི་རང་གི་སེམས་ལ་བལྟས་དང་དེ་ཐུན་མཚམས་ཐུན་དང་ཐུན་མཚམས་མེད་པའི་དགེ་སྦྱོར་ཅིག་ཡིན་གསུངས་འདུག་བ། དེ་ནང་བཞིན་ད་འགྲོ་འཆག་ཉལ་དང་འདུག་པར་ཤེས་བཞིན་རབ་ཏུ་ལྡན། གཉའ་ཤིང་གང་ཙམ་འདར་ཞིང་འགྲོ་ལ་སེམས་ཁྲོས་མེད་ཟེར་དུས་ཙ་ནས་ད་ལམ་ལ་ཕེབས་པའི་སྐབས་ལ་ཡིན་ནའི་ད་གཉའ་ཤིང་གང་ཙམ་གྱི་རྟ་ལ་ཡར་བལྟས་ནས་ཨེ་ནི་ཅིག་མགོ་གཡས་དང་གཡོན་ལ་མ་བསྒྲིལ་བ་ད་ཁ་ཐུག་ལ་ལམ་ཁོ་རང་ལ་གཟིགས་ནས་དེ་འདྲས་སུ་ཕེབས་འགྲོ་གི་ཡིན་ན་དེ་ནི་སེམས་ལ་འཁྲུལ་པ་འདྲ་མི་འདྲ་རྣམ་རྟོག་དེ་འདྲས་སྐྱེ་གི་མ་རེད། སེམས་འཁྲུལ་པ་མེད། གཙང་བྱས་གཙང་མའི་གོས་འཆང་གསུམ་པོ་དབེན་ཞིང་དག་ཟེར་དུས་ཙ་ནས་དེ་ནི་དེ་ལྟ་བུ་བྱས་ན་ང་རང་ཚོ་ལུས་དག་པ་ངག་དག་པ་སེམས་དག་པ་ལུས་ངག་ཡིད་གསུམ་ཐམས་ཅད་གཙང་མ་ཡིན་པ། ཨེ་ནི་གོས་ཡང་ངུར་སྨྲིག་གི་རྒྱལ་མཚན་ལ་སོགས་པ་དེ་འདྲའི་དེ་ནི་གཙང་མའི་གོས་དེ་ཚོ་འཆང་ནས་དེ་ནི་དེ་བྱེད་དུས་ཙ་ནས་ང་རང་ཚོ་ལུས་ངག་ཡིད་གསུམ་ཐམས་ཅད་ཉེས་པའི་དྲི་མས་དབེན་པ་དེ་འདྲས་ཅིག་ཡོང་གི་རེད་གསུང་གི་ཡོད་ས་རེད། ཅེས་གསུངས་པ་བཞིན་དུ་གནས་པར་བྱའོ། འཁོར་བ་གཅིག་པུ་བགྲོད་པར་སེམས་ཞེས་པས་ས་ད་ནི། རང་གཅིག་པུ་ཞི་བདེ་ཐོབ་ནས་སོས་དལ་དུ་གནས་ཤིང་སེམས་ཅན་གྱི་དོན་ལ་བརྩོན་པར་མི་བྱེད་ན་ཉེས་བྱས་ཏེ། ད་འཁོར་བ་གཅིག་པུ་བགྲོད་པར་སེམས་ཟེར་དུས་ཙ་ནས་ད་སྤྱིར་བཏང་གི་འཁོར་བ་ལས་ཐར་འདོད་ཀྱི་བསམ་པ་འདྲ་བོ་ཅིག་ངེས་འབྱུང་གི་བསམ་པ་འདྲ་བོ་ཅིག་ཡོད་རེད་དེ། རེད་དེ་ཡིན་ན་ཡང་དེ་ནི་རང་གཅིག་པུ་ཅིག་ཞི་བདེ་དེ་འདྲའི་ཅིག་ཐོབ་ཡག་གི་བསམ་པ་འདྲ་བོ་བཏང་པ་ཡིན་ན་དེ་ཡང་བྱང་ཆུབ་སེམས་དཔའི་ངོས་ནས་ཞུས་ན་ཉེས་བྱས་ཅིག་རེད་གསུང་གི་ཡོད་རེད། གཅིག་པུ་ཞི་བདེ་ཐོབ་ནས་སོས་དལ་དུ་གནས་ཤིང་སེམས་ཅན་གྱི་དོན་ལ་བརྩོན་པར་མི་བྱེད་ན་ཉེས་བྱས་ཏེ། སློབ་དཔོན་འཕགས་པའི་ཞལ་ནས། མགོ་ལ་སེམས་ཅན་ཁུར་ཆེན་ཁྱེར་བ་ཡི། སེམས་དཔའ་མཆོག་ནི་དལ་གྱིས་འགྲོ་མི་མཛེས། རང་གཞན་འཆིང་བ་སྣ་ཚོགས་རབ་བཅིངས་པའི། བརྩོན་པ་བརྒྱ་འགྱུར་གྱིས་ཀྱང་བྱ་བར། བརྩོན་པ་བརྒྱ་འགྱུར་གྱིས་ཀྱང་བྱ་བར་རིགས་ཞེས་གསུངས་སོ་ཟེར། ད་འདི་དུས་ད་བྱང་ཆུབ་སེམས་དཔའ་ཟེར་མཁན་འདི་སེམས་ཅན་གྱི་ཁུར་ཆེན་པོ་ཅིག་ཁྱེར་བསྡད་ཡོད་རེད། མ་བསྒྲལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་གྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་དགོས་ཟེར་དུས་ཙ་ནས་ད་ནི་མ་བསྒྲལ་བ་ཐམས་ཅད་བསྒྲལ་གྱི་ཡིན། མ་གྲོལ་བ་ཐམས་ཅད་སྒྲོལ་གྱི་ཡིན། ད་ཅིག་བྱས་ནས་བྱང་ཆུབ་སེམས་དཔའི་དམ་བཅའ་མང་པོ་ཅིག་གནང་ཚར་རེད་བ། དེ་འདྲ་གི་དམ་བཅའ་མང་པོ་ཅིག་གནང་ཚར་ཡིན་དུས་དེ་ནི་ཁུར་ཆེན་པོ་ཅིག་ཁུར་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁུར་ཆེན་པོ་ཅིག་ཁྱེར་བསྡད་པ་ཡིན་དུས་དེ་ནི་ཅིག་རང་གཅིག་པུ་ཞི་བདེ་སོས་དལ་གྱི་ངང་ནས་བས་ད་ཅིག་ལྷོད་དལ་ལྷོད་ལྷོད་འདྲ་པོ་བྱས་བསྡད་ན་ནི་མི་མཛེས་པ་ཅིག་རེད། ཨ་ནི། ད་བདག་རང་ཉིད་སེམས་ཅན་གཞན་ད་པའི་འཆིང་བ་སྣ་ཚོགས་ཀྱིས་རབ་ཏུ་བཅིངས་ཏེ་ཡོད་རེད། བཅིངས་བསྡད་པ་ཡིན་དུས་ད་དེ་ལྟ་བུ་སེམས་ཅན་དེ་ཚོ་འཆིང་བ་སྣ་ཚོགས་ཀྱིས་བཅིངས་ནས་སྡུག་བསྔལ་གྱི་གནས་སྐབས་གནས་ཚུལ་ཅིག་ལ་ལྷུང་བསྡད་པ་ཡིན་དུས་དེ་ནི་བྱང་ཆུབ་སེམས་དཔས་བརྩོན་པ་བརྒྱ་འགྱུར་གྱིས་ཀྱང་བྱ་བར་རིགས་ཀྱི་རེད། དེ་འདྲས་ཅིག་གསུང་གི་ཡོད་ས་རེད་ཞེས་གསུངས་པའོ། 15པ་དེ་གྲགས་པ་ངན་པ་མི་སྤོང་པ་གསུང་ཡ་དེ་ཡིན་པ་འདྲ། ཅེས་པས་ད། གྲགས་པ་ངན་པ་མི་སྤོང་པ་ཟེར་ཡ་དེ་དེ་ནི་རང་ལ་རྫུན་ཅན་དང་གཡོ་སྒྱུ་ཅན་ལ་སོགས་པའི་གྲགས་པ་ངན་པ་ཡོད་ནས་མི་སྤོང་ན་ཉེས་བྱས་ཡིན་ཏེ། སྤྱོད་འཇུག་ལས། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ཉིད་ལྟུང་བས་བཅོམ་བྱས་ན། ཁམས་གསུམ་རྒྱན་དུ་བཞད་གད་འགྱུར། ཅེས་གསུངས་པའོ། ད་འདི་ཡིན་དུས་དེ་ནས་རང་ཉིད་ལ་ཡང་ཅིག་དེ་ནས་རྫུན་ཅན་རེད། གཡོ་ཅན་གཡོ་སྒྱུ་ཅན་རེད་ཟེར་མཁན་རེད། ད་དེ་འདྲས་ཀྱི་གྲགས་པ་ངན་པ་དེ་འདྲས་ཅིག་གཞན་གྱིས་བརྗོད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་རང་ལ་ཡང་ཅིག་ཞིབ་བཤེར་བྱེད་དགོས་ཀྱི་རེད་གསུང་ཡ་ཡིན་པ་འདྲ། རང་གིས་རང་ལ་ཞིབ་བཤེར་ཅིག་བྱས་ནས་དངོས་གནས་མི་གཞན་གྱིས་རང་ལ་སྐྱོན་ཅིག་བརྗོད་པ་ཡིན་ན། དེའི་སྐྱོན་དེ་རང་ལ་འདུག་གམ་མི་འདུག་གལ་ཏེ་རང་ལ་སྐྱོན་དེ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་དེ་སྤང་དགོས་ཀྱི་རེད། བསྒྱུར་བཅོས་གཏང་དགོས་ཀྱི་རེད། རེད་མ་གཏོགས་ཅིག་གིས་ད་ཨ་ནི་དེ་ལ་ཡང་ཅིག་སྣང་མེད་འདྲ་བོ་བྱས་གཡུག་བཞག་ན་འགྲིག་གི་མ་རེད། ཨ་ནི་རང་ཉིད་ལྟུང་བས་ཨ་ནི། བདག་ཉིད་ལྟུང་བས་བཅོམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར་ཟེར་དུས་ད། དཔེར་ན་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཁམས་གསུམ་ལས་རྣམ་པར་རྒྱལ་བ་ད་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ལྟ་བུ་བྱེད་པ་ལ་ཨ་ནི་རང་ཉིད་ལྟུང་བས་བཅོམ་ནས་ཨ་ནི་མི་གཞན་གྱིས་ད་ཅིག་གྲགས་པ་ངན་པ་བྱེད་སའི་ཡུལ་ཅིག་ཆགས་བསྡད་པ་ཡིན་ན་ཨ་ནི་འགྲིག་གི་མ་རེད་ཟེར་བྱས་ནས། དེ་ཡིན་དུས་ཙང་ནས་ཨ་ནི་རང་ལ་ཡང་གྲགས་པ་ངན་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཞིབ་བཤེར་བྱས་ནས་ཨ་ནི་སྤང་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། ཞེས་གསུངས་པའོ། ཉོན་མོངས་སྤྱད་ཀྱང་ཆོས་མི་བྱེད་ཅེས་པས་ད། སེམས་ཅན་གཞན་བྱ་བ་མ་ཡིན་པ་ལ་འཇུག་པར་མཐོང་ན། སེམས་བཅོས་པའི་ནུས་པ་ཡོད་བཞིན་དུ་མི་བཅོས་པར་འདོར་ན་ལྟུང་བ་སྟེ། སློབ་དཔོན་འཕགས་པའི་ཤེས་རབ་བརྒྱ་པ་ལས། ཁོང་ན་བདོག་པ་ཙམ་གྱིས་འདིར། དགོས་པ་འགྲུབ་པར་མི་འགྱུར་བས། ཡིད་ཀྱིས་ལེགས་པར་རྣམ་བརྟགས་ཏེ། ངག་གིས་ཀུན་ཏུ་མཐུན་པར་བྱ། རྟག་ཏུ་བཞམས་ཏེ་སྨྲ་བྱ་ཞིང་། རེས་འགའ་བྱིན་ལས་སྤྱོད་པ་སྤྱད། ཐབས་དང་ལྡན་པའི་སྦྱོར་བ་ལ། མཁས་པ་སུ་ཡང་སྨོད་མི་བྱེད། ཅེས་གསུངས་པའོ། ཟེར་ད་བྱས་ཙང་། སེམས་ཅན་གཞན་གྱི་བྱ་བ་ངན་པ་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་ཉོན་མོངས་པ་སྤྱད་ཀྱང་མཆོད་པར་མི་བྱེད་ཟེར་ཏེ། ད་དཔེར་ན་སེམས་ཅན་གཞན་གཅིག་གིས་ཨ་ནི་ཉོན་མོངས་པའི་རང་ཉིད་སྐྱེ་བ་འདི་ལ་ཉོན་མོངས་པའི་སེམས་ཅིག་སྡུག་བསྔལ་མྱོང་ཡག་གི་ལས་དེ་འདྲས་ལ་འཇུག་གི་ཡོད་ནའི་འདྲ། ཡང་ན་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་ཡག་གི་ལས་ད་ཅིག་བྱ་བ་ངན་པ་དེ་འདྲས་ལ་འཇུག་གི་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔས་ཨ་ནི་སེམས་ཅན་དེ་ལ་ཡང་དེའི་ཁོའི་སྡུག་བསྔལ་མྱོང་ཡག་གི་རྒྱུ་རྐྱེན་དེ་གས་དེ་ཕར་སྤང་ཡག་གི་ཐབས་ལམ་ཅིག་གཏོང་ཡག་གི་ནུས་པ་ཡོད་བཞིན་དུ་ཨ་ནི་དེ་ལ་འཇུག་པར་བྱས་པས་མ་འཇུག་པ་བྱས། ཨ་ནི་དེ་ཁོ་ད་ཁོས་ཁོ་རེ་བྱས་པ་རེད། དེ་ང་ལ་ཁྱད་གལ་ཡོད་མ་རེད་བསམ་པ་ལྟ་བུ་བྱས་བསྡད་པ་ཡིན་ན། ཨ་ནི་དེ་ཡང་དེ་ནི་འགྲིག་གི་མ་རེད་ཟེར། དེ་ཐབས་དང་ལྡན་པའི་སྦྱོར་བས། སྦྱོར་བ་ད་ཐབས་མཁས་པོའི་སྒོ་ནས་སེམས་ཅན་ཉོན་མོངས་སྤྱད་པ་དེ་ཚོ་ཨ་ནི་ད་ཅིག་བྱ་སྤྱོད་མ་རུང་བ་དེ་གས་དེ་ཕར་ལེགས་བཅོས་བཏང་ཡག་ལ་ཡང་འབད་བརྩོན་བྱེད་དགོས་རེད་གསུང་གི་ཡོད་ས་རེད། བཤེས་ལ་ལན་དུ་བཤེས་ལགས་སོ་ཞེས་པས་ཟེར་ད། དགེ་སྦྱོང་གི་ཆོས་བཞི་དང་ལྡན་པར་བྱེད་དགོས་ལ། ད་དགེ་སྦྱོང་གི་ཆོས་བཞི་དེ་ག་རེ་ན། སླར་གཤེ་བ་དང་། དེ་ནི་གཤེ་བ་ལ་སླར་མི་གཤེ་བ། བརྡེག་པ་ལ་སླར་མི་བརྡེག་པ། མཚང་འབྲུ་བ་ལ་སླར་བརྡེག་པ། ངན་པར་བརྗོད་པ་ལ་ཨ་ནི་སླར་ངན་པར་མི་བརྗོད་པ་དེ་འདྲ་རེད་པ། དེ་འདྲ་ཡིན་དུས་དེ་ལས་ལྡོག་སྟེ། དེ་ནི་དཔེར་ན་ཅིག་ཚུར་གཤེ་གི་འདུག་ན་ཕར་ལ་གཤེ་ཡག་ཨ་ནི་ཚུར་བརྡེག་གི་འདུག་ན་ཕར་ལ་བརྡེག་ཨ་ནི་ཚུར་མཚང་འབྲུ་གི་འདུག་ན་ཕར་ལ་མཚང་འབྲུ། ཨ་ནི་ཚུར་ངན་དུ་བརྗོད་ཀྱི་འདུག་ན་ཕར་ལ་ངན་དུ་བརྗོད་པ་དེ་འདྲ་བྱས་པ་ཡིན་ན། དེ་ནི་དེ་དགེ་སྦྱོང་གི་ཆོས་བཞི་དང་འགལ་བ་ཡིན་དུས་ཨ་ནི་ཉེས་བྱས་རེད་གསུང་གི་ཡོད་ས་རེད། ཁྲོས་པ་རྣམས་ནི་ཡལ་བར་འདོར་ཞེས་པས། ད་འདི་གསུང་གི་ཡོད་ས་རེད་པ། རང་ལ་གཞན་ཁྲོས་འདུག་ན་ཁྱོད་ཀྱི་ནད་འཁྱག་གི་སྙམ་དུ་ཡལ་བར་འདོར་ན་ཉེས་བྱས་ཏེ། སྤྱོད་འཇུག་ལས། སོ་སོའི་སྐྱེ་བོ་མགུ་བར་དཀའ། ཕན་པར་སྨྲས་ན་ཁྲོ་བར་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་ནི་མ་མཉན་ན། ཁྲོས་པས་ངན་འགྲོར་འདོང་བར་འགྱུར། ཞེས་གསུངས་པས་ཡལ་བར་འདོར་བར་མི་བྱའོ། ད་འདི་ཡིན་པ་འདྲ། ཡང་དཔེར་ན་གང་ཟག་གཞན་གཅིག་གིས་སོ་སོ་རང་ཉིད་ལ་ཡག་པའི་ད་ཅིག་ཁྲོས་དེ་ག་རེ་བྱས་པ་ཡིན་ན། ཁྲོས་པ་ཡིན་ན། ད་འདི་ཡིན་ན། དེ་ཁྲོས་ནས། ད་ཁྱེད་རང་ཁྲོས་པ་ཡིན་ནའི་ཁྱེད་རང་ཁྲོས་པ་རེད། ང་ལ་ནི་ཁྱོད་ཁྲོས་ནས་ཅིག་ཡག་རུ་སྡུག་རུ་འགྲོ་ཡག་གང་ཡང་མི་འདུག་ཁྱོད་ཁྲོས་ནས་ང་ཞེད་ཡག་གང་ཡང་མི་འདུག་ཁྱེད་རང་ཁྲོས་ནས་ཁྲོས། ཁྱེད་རང་ནད་འཁྱག་གི་འདུག་ན་ཁྱེད་རང་ག་ཚད་ཁྲོས་ནས་བསྡད་ཀྱི་ཡིན་ནའི་ཁྲོས་ཟེར་མཁན་འདྲ་བོ་ཅིག་དེ་འདྲས་ཀྱི་བྱས་ནས་ཡལ་བར་འདོར་ན་འགྲིག་གི་མ་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་ན། སོ་སོའི་སྐྱེ་བོ་ཟེར་མཁན་འདི་ཨ་ནི་མགུ་བ་དཀའ་བོ་ཅིག་རེད། ག་རེ་ཟེར་ན་སོ་སོའི་སྐྱེ་བོ་དེའི་རང་བཞིན་དེ་ཁོ་རང་ཅིག་ག་རེ་བྱས་ནས་མགུ་དཀའ་བ་ཅིག་ཡིན་དུས། ཨ་ནི་དེ་ལ་ཡང་ང་རང་ཚོ་ཕར་ཕན་པའི་སྐད་ཆ་ཅིག་བཤད་པ་ཡིན་ནའི་ཁོ་ཁོང་ཁྲོ་ཟ་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་དུས་ང་རང་ཚོ་སོ་སོའི་སྐྱེ་བོ་རྣམས་མགུ་དཀའ་བ་དང་དེ་འདྲའི་ཁྲོ་སླ་བ་དེ་ལྟ་བུ་སོ་སོའི་སྐྱེ་བོའི་སྤྱོད་ཚུལ་ཡིན་པ་དེ་ཤེས་ནས། ད་དེ་ཡི་སོ་སོའི་སྐྱེ་བོ་དེ་ཕ་རོལ་པོ་དེ་ཨ་ནི་ད་གང་ལྟར་ང་རང་ཚོ་རང་གི་དྲིན་ཅན་གྱི་ཕ་མ་ཅིག་ཡིན་བསྡད་པ་ཡིན་པ་རེད། ཨ་ནི་དེ་ཡིན་དུས་དེ་ལ་ཡང་ཁྲོས་ནས་བསྡད་ན་འགྲིག་གི་མ་རེད། ཨ་ནི་དེ་ནས་རང་ཁྲོས་གཞན་ཁྲོས་ང་རང་ཚོ་ཐམས་ཅད་ཁྲོས་བྱས་བསྡད་པ་ཡིན་ན། ཁྲོས་པ་དེ་ཨ་ནི་ངན་འགྲོ་ལ་ཡང་འཁྱམ་ཡག་གི་རྒྱུ་བྱེད་ཀྱི་རེད་གསུང་གི་ཡོད་ས་རེད། ཞེས་གསུངས་པས་ཡལ་བར་འདོར་བར་མི་བྱའོ་ཟེར་ཏེ། ད་རང་ལ་གང་ཟག་གཞན་གྱིས་ཁྲོས་པ་ཡིན་ན་དེ་ཡལ་བར་མི་འདོར་བ་བྱས་ཏེ་བྱེད། ཕ་རོལ་ཤད་ཀྱིས་ཆགས་པ་སྤོང་ཞེས་པས། གཞན་གྱིས་ཉེས་པ་བྱས་པ་མཐོང་བའམ་ཐོས་པའམ། གོ་མ་གོ་བྱུང་ན་འདི་ལྟར་ཡིན་ཞེས་ཞུ་གཏུག་དང་བཤད་སྦྱང་བྱེད་དུ་བྱུང་ན་མི་ཉན་པར་སྤོང་ན་ཉེས་བྱས་ཏེ། ད་ཡང་ཕ་རོལ་གཞན་གྱིས་དཔེར་ན། ཉེས་པ་ག་རེ་བྱས་པ་ཡིན་ན་མཐོང་ཐོས་དོགས་གསུམ་གྱི་ད་ཉེས་པ་འདྲ་པོ་ག་རེ་བྱས་ཡོད་པ་ཡིན་ནའི། ད་དེ་འདྲས་བྱས་ནས་ཁོ་རང་གིས་སླར་ཡང་ཁོ་རང་བསམ་གཞིག་འདྲ་པོ་བྱས་ནས། ད་ཁ་སང་ངས་ཁྱེད་རང་ལ་ཕར་འཕྲོག་ཁ་བྱས། ཨ་ནི་ད་ག་ནང་བཞིན་གྱི་ངས་ཁྱེད་རང་ལ་གཏམ་ངན་པ་འདྲ་པོ་དེ་འདྲས་བཤད། དེ་འདྲས་བྱས་པ་དེ་ངས་འགྲིག་མི་འདུག་བྱས་ནས་ཚུར་ད་བཟོད་པ་གསོལ། ཨ་ནི་བཤགས་པ་འདྲ་པོ་བྱས་པ་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་བཤགས་པ་དེ་དང་ལེན་མ་བྱས་པ་ཡིན་ན་དེ་ཡང་ཉེས་བྱས་ཡིན་པ་རེད་གསུངས་ཡིན་པ་འདྲ། སློབ་དཔོན་འཕགས་པའི་ཤེས་རབ་བརྒྱ་པ་ལས། མཐུ་རྩལ་ལྡན་པའི་ཁེངས་སེམས་ཀྱིས། ལུགས་ཀྱི་བསྟན་དག་ཡོང་མེད་པ། རུ་ཤན་བཟང་པོ་གཞུ་མཆོག་ཀྱང་། རྒྱུས་མེད་གཡུལ་ངོར་ཅི་ཞིག་བྱ། ཞེས་གསུངས་པའོ། ད་ཁེངས་སེམས་ཀྱི་སྒོ་ནས་དེ་ནི་བས་ད་དེ་འདྲའི་མི་གཞན་གྱིས་བཤགས་པ་ལ་སོགས་པ་བྱས་པ་དེ་ཚོ་དང་ལེན་མ་བྱས་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད་གསུང་གི་ཡིན་པ་འདྲ། ཁྲོ་བའི་སེམས་ཀྱི་རྗེས་སུ་འཇུག་ཅེས་པས། གཞན་གྱི་བྱེད་སྤྱོད་མཐོ་དམན་དུ་གྱུར་པ་ལ་ཞེ་སྡང་དང་ཁྲོ་བ་བྱུང་ན་གཉེན་པོ་སྤོང་ཞིང་། བཟོད་པར་མི་བྱེད་ན་ཉེས་བྱས་ཏེ། ད་རང་ཉིད་དཔེར་ན་མི་གཞན་གྱི་བྱེད་སྤྱོད་མི་ལེགས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་རང་ཁོང་ཁྲོ་ཟ་ཁ་བྱེད། ཨ་ནི་ཁོང་ཁྲོ་ཟ་ནས་ཁོང་ཁྲོ་འདིའི་རྗེས་སུ་འབྲངས་ནས་ཨ་ནི་དེ་འདྲས་གནས་པ་ཡིན་ན་དེ་ཡང་དེ་ནི་ཞེ་སྡང་གི་ཉེས་བྱས་དེ་ཡོང་གི་རེད་གསུང་གི་ཡོད་ས་རེད། ཉེས་བྱས་དེ་བཤེས་སྤྲིང་ལས། འདི་ལྟར་སོ་སོར་དཀའ་ཐུབ་མ་བྱས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཡེ་མེད་ཀྱི། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བར་སངས་རྒྱས་ཞལ་གྱིས་བཞེས། ཞེས་གསུངས་སོ། ད་ཡིན་དུས། ཁྲོ་བ་འདི་དེ་ནི་དཔེར་ན་ཅིག་ཁོ་རང་གི་ཁོང་ཁྲོ་བ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་ད་ཉེས་པ་ཆེན་པོ་ཅིག་ཡིན་པ་རེད་བ། དེ་ཡིན་དུས་ཙང་ནས་ཨ་ནི། ད་ཁྲོ་བ་དེ་སྤངས་པ་ཡིན་ན་བཟོད་པ་ཡིན་པ་རེད། དེ་ཡིན་དུས་བཟོད་པ་ལྟ་བུ་དཀའ་ཐུབ་མེད། ཨ་ནི་ཞེ་སྡང་ལྟ་བུ་སྡིག་པ་མེད་གསུངས་པ་ཡིན་དུས། ཨ་ནི་དེ་འདྲས་ཀྱི་ང་རང་ཚོ་ཁོང་ཁྲོ་དེ་སྤང་ཐུབ་པ་ཡིན་ན། ཨ་ནི་མཐར་འབྲས་བུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན་པ་དེ་སངས་རྒྱས་ཀྱི་ཞལ་གྱིས་བཞེས་ཡོད་རེད་ཟེར། ད་བཤེས་སྤྲིང་ནས་དེ་འདྲས་གསུངས་ཡོད་རེད་གསུངས་འདུག་ད་རྙེད་བཀུར་འདུལ་ཕྱིར་འཁོར་རྣམས་འདུལ་ཅེས་པས། ད་རྙེད་པ་དང་བཀུར་སྟི། ད་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ཡིན་ནའི་འདྲ། དེ་ནི་ཅིག་ཕྱག་རྒྱ་བདེན་སྟོབས་ཀྱི་བཀུར་སྟི་ལ་སོགས་པ་དེ་དག་འདོད་པའི་ཆེད་དུ་དེ་ནི་འཁོར་མང་པོ་ཚུར་བསྡུས་པའི་འདྲ་བ་བྱས་པ་ཡིན་ན་དེ་ཡང་ཉེས་བྱས་རེད་གསུངས་རེད། སྤྱོད་འཇུག་ལས། བདག་ནི་རྙེད་མང་བཀུར་སྟིར་བཅས། བདག་ལ་མང་པོ་དགའ་འོ་ཞེས། དེ་འདྲའི་སྙེམས་པ་འཆང་གྱུར་ན། ཤི་བའི་འོག་ཏུ་འཇིགས་པ་སྐྱེ། ད་ང་ནི་པའི་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་མང་པོ་ཡང་ཐོབ་ཀྱི་འདུག་ཕྱག་རྒྱ་བདེན་སྟོབས་ཀྱི་བཀུར་སྟི་བྱེད་མཁན་ཡང་མང་པོ་ཡོང་གི་འདུག་ཨ་ནི་ང་ལ་ནི་མི་མང་པོ་དགའ་པོ་བྱེད་ཀྱི་འདུག་ད་དེ་འདྲས་ཀྱི་པའི་རང་གི་རང་གི་ཅིག་སོ་སོ་སྙེམས་པ་ཡིན་ན་ང་རྒྱལ་འདྲ་བོ་ཅིག་འཆང་བར་གྱུར་ན། དེ་ནི་ད་ལྟ་རང་ང་རྒྱལ་འཆང་བ་རེད་དེ། ཨ་ནི་ཤི་བའི་འོག་ཏུ་ཨ་ནི་འཇིགས་པ། ད་ག་རེ་ཟེར་དགོས་རེད། ཤི་བའི་འཇིགས་པ་སྐྱེ་གསུངས་དུས་ཙང་དེ་ཤི་བའི་འོག་ཏུ་ངན་སོང་གི་སྡུག་བསྔལ་ལ་སོགས་པ་མྱོང་ཡག་གི་འཇིགས་པ་དེ་འདྲ་སྐྱེ་གི་རེད་གསུང་གི་ཡོད་ས་རེད། འཇིགས་པ་སྐྱེ་ཞེས་གསུངས་པའོ། ལེ་ལོ་ལ་སོགས་སེལ་མི་བྱེད་ཅེས་པས། ད་འདི་དགེ་སྦྱོར་དང་ཆོས་སྤྱོད་ཀྱི་རིམ་པ་བྱེད་དགོས་པ་རྣམས་དུས་སུ་མི་བྱེད་པར། སྙོམ་ལས་དང་ལེ་ལོས་འདའ་བར་བྱས་ན་ཉེས་བྱས་ཏེ། སྤྱོད་འཇུག་ལས། སྙོམ་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲིད་པ་ཡིས། འཁོར་བའི་སྡུག་བསྔལ་མེད་གྱུར་ལ། ལེ་ལོ་ཉེ་བར་སྐྱེ་བར་འགྱུར། ཞེས་གསུངས་པས་ཟེར། ད་ང་རང་ཚོ་ལེ་ལོ་སྐྱེ་ཡག་གི་རྒྱུ་རྐྱེན་དེ་བས་གསུངས་ཡོད་ན། དེ་ནི་ཅིག་སྙོམ་ལས་ཟེར་དུས་ཅིག་སྣང་བ་མ་ཤར་བ་འདྲ་པོ་བྱས། སྙོམ་ལས་བྱས་བདེ་བ་བྱས། དེ་ནི་བདེ་བའི་རོ་མྱང་ཡག་ད་ཅིག་ད་ག་ནང་བཞིན་ཨེ་ནི་ཅིག་བསླབ་པ་སློབ་གཉེར་ལ་སོགས་པ་ལ་མ་བརྩོན་པ་བྱས། ཨེ་ནི་ད་ག་སེ་ཆང་གི་ཆང་གི་འདྲ་པོ་ཅིག་ཡིད་མ་ལམ་འགྲོ་ཅིག་ལ་བསྡད་བསྡད་ན་སྐྱིད་པོ་འདྲ་པོ་ཅིག་ཡོད་པའི་བཟོ་འདྲ་པོ་ཚོར་ནས། ཨ་ནི་དེ་འདྲས་ཀྱི་བདེ་བ་དེ་ལ་ཅིག་རོ་མྱང་ག་འདྲ་པོ་བྱས། ཨ་ནི་ད་ག་ནང་བཞིན་ཁ་ཅིག་ནི་ཡང་གཉིད་ལ་ཤིན་ཏུ་བརྟེན་ནས་བསྡད་པས་གཉིད་ཉལ་ཡག་དེ་ལ་ག་དུས་ཡིན་ནའི་ཚོད་མེད་པ་འདྲ་པོ་བྱས་ནས། དེ་ནི་གཉིད་ལ་བརྟེན་པས་དེ་ལ་བརྟེན་ནས་དེ་གཉིད་དེ་ལ་ཆགས་ཤིང་སྲེད་པ་བྱེད་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱིར་གྱི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་དེ་ཚོ་ལ་ཡང་སྡུག་བསྔལ་དུ་ངོས་འཛིན་མ་བྱས་པ་བྱས་ནས། ཨ་ནི་དེ་ལ་ཡང་སྐྱོ་ཤས་ཀྱི་བསམ་པ་མི་སྐྱེ་བ། ད་དེ་འདྲས་ལ་བརྟེན་ནས་ཨ་ནི་ང་ཚོ་ལེ་ལོ་དེ་སྐྱེ་གི་རེད་གསུངས་འདུག་བ། དེ་ཡིན་དུས་ད་འདི་ཚོ་གལ་ཆེན་པོ་ཡིན་ས་རེད། ད་སྤྱིར་བཏང་ང་རང་ཚོ་ལེ་ལོ་ཡོང་གི་ཡོད་རེད་དེ། ལེ་ལོ་སྐྱེ་ཡག་གི་རྒྱུ་དེ་ཧ་གོ་བ་ཡིན་ན། དེའི་རྒྱུ་དེ་སྤངས་པ་ཡིན་ན་འབྲས་བུ་དེ་ལྡོག་ཐུབ་ཀྱི་རེད་བ། དེ་ཡིན་དུས་ཞེས་གསུངས་པའོ། ད་ཆགས་པས་བྲེ་མོའི་གཏམ་ལ་བརྟེན་ཟེར་ཡ་འདི་གཅིག་རེད་འདུག་ད་ཞེས་པས་མཐོ་དམན་གྱི་གཏམ་ལ་ཆགས་པས་ཟེར། ད་ཅིག་སྐད་ཆ་གང་བྱུང་མང་བྱུང་འདྲ་བ་བཤད། མཐོ་དམན་གྱི་གཏམ་ལ་ཆགས་པས་དང་། ཀྱལ་ཀ་དང་བཞད་གད་དང་། བྲེ་མོའི་གཏམ་གྱིས་དུས་འདའ་བར་བྱེད་ན་ཉེས་བྱས་ཏེ། ད་དེ་འདྲའི་བྱང་ཆུབ་སེམས་དཔའ་ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་དེ་དངོས་གནས་ཅིག་ད་མགོ་ལ་སེམས་ཅན་ཁུར་ཞིང་ཁུར་བསྡད་པ་ཡིན་དུས། དེ་ནི་ཅིག་སྤྱོད་ལམ་གང་གི་ཐོག་ལ་ཡིན་ནའི་ཅིག་གཟབ་གཟབ་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ད་དེ་འདྲའི་མ་ཡིན་པ་ད་བྲེ་མོ་གཏམ་ལ་སོགས་པ་དེ་འདྲའི་ལ་གཡེང་བསྡད་པ་ཡིན་ན་དེ་ཡང་བྱང་ཆུབ་སེམས་དཔའི་ཉེས་བྱས་ཅིག་ཆགས་ཀྱི་ཡོད་ས་རེད། ཉེས་བྱས་དེ་སྤྱོད་འཇུག་ལས། བྲེ་མོ་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་འདྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་ལྡང་། ཞེས་གསུངས་པའོ། ཅེས། ད་འདི་ཉེས་བྱས་ཀྱི་ཐོག་ནས་གསུངས་ན་ད་བྲེ་མོ་གཏམ་འདི་གཅིག་རེད་བ། འདི་བྱས། ད་ཏིང་ངེ་འཛིན་གྱི་དོན་མི་ཚོལ་ཞེས་པས། ད་ཏིང་ངེ་འཛིན་མེད་ན་ཉོན་མོངས་པ་རྩ་བ་ནས་འདག་པར་མི་འགྱུར་བའི་ཕྱིར། ཏིང་ངེ་འཛིན་གྱི་དོན་མི་ཚོལ་ན་ཉེས་བྱས་ཏེ། ད་བྱང་ཆུབ་སེམས་དཔས་ཏིང་ངེ་འཛིན་གྱི་དོན་འཚོལ་དགོས་ཀྱི་རེད། ཨ་ནི་ཏིང་ངེ་འཛིན་གྱི་དོན་མ་འཚོལ་བ་ཡིན་ན་བྱང་ཆུབ་སེམས་དཔའི་ཉེས་བྱས་ཅིག་ཆགས་ཀྱི་ཡོད་ས་རེད། དེ་ཆགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱོད་འཇུག་ལས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ། ཅེས་གསུངས་པའོ། གསུངས་འདུག་དེ་ཡིན་དུས་ད་ཞི་གནས་དེ་མེད་པ་ཡིན་ན་ལྷག་མཐོང་སྐྱེ་ཐུབ་ཀྱི་མེད་པ་ཡིན་པ་རེད། དེ་ཡིན་དུས་ད་བའི་ཞི་ལྷག་ཟུང་འབྲེལ་གྱི་རྟོགས་པ་ཡག་པོ་ཅིག་རྒྱུད་ལ་འཆར་བར་བྱེད་པ་ལ་ཐོག་མར་ཞི་གནས་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཞི་གནས་དེ་སྒྲུབ་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། ཨེ་ནི་ཚུལ་ཁྲིམས་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ་གསུངས་དུས་ག་རེ་རེད་ཟེར་ན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ཡོད་རེད་པ། དེ་ནི་གཞི་ཚུལ་ཁྲིམས་ལ་གནས་པ་དེ་དགོས་ཀྱི། དེ་ཡིན་དུས་ཙང་ནས་འཇིག་རྟེན་ལ་ཆགས་སྲེད་ཡོད་པ་ཡིན་ན་ཚུལ་ཁྲིམས་ཡང་དག་པ་ཅིག་ཡོང་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་འཇིག་རྟེན་ཆགས་པ་མེད་ལ་མངོན་དགའ་འགྲུབ་ཅེས་གསུངས་པའོ་གསུངས་རེད། བསམ་གཏན་སྒྲིབ་པ་སྤོང་མི་བྱེད་ཅེས་པས། ད་བསམ་གཏན་གྱི་སྒྲིབ་པ་དེ་ག་རེ་རེད་ཞུ་ན། དེ་ནི་རྒོད་པ་དང་ཟེར། ད་སེམས་ཕྱི་རོལ་གྱི་ཡུལ་ལ་ཡང་རྒོད་པ་དང་བྱེད། དེ་ནས་ཡང་སེམས་ནང་ལ་གཅིག་དཔེར་ན་ང་རང་ཚོ་ཉོན་མོངས་པའི་རྣམ་པར་རྟོག་པ་སྣ་ཚོགས་དེ་འདྲ་སྐྱེས་བསྡད་ནས། ཨ་ནི་ཡང་མིན་ན་རང་གི་ཅིག་ལས་ངན་པ་དང་བྱ་བ་ངན་པ་ལ་སོགས་པ་དེ་འདྲས་སྒྲུབ་བྱས་པ་ཡིན་ན། ཨ་ནི་ཁོ་སེམས་ནང་ལ་ཡང་བདེ་བ་ཅིག་ཐོབ་ཀྱི་ཡོད་མ་རེད། སེམས་ནང་ལ་འགྱོད་པའི་བསམ་པ་འདྲ་བོ་ཤུགས་ཆེན་པོ་ཅིག་ཡོད་དུས་དེའི་ཞི་གནས་དེ་སྒྲུབ་ཐུབ་ཀྱི་མེད་པ་རེད་བ། དེ་ཡིན་དུས་ད་ག་ནང་བཞིན་གྱི་ད་གཞན་ལ་གནོད་སེམས་དང་རྨུགས་པ་དང་གཉིད་དང་། ད་རྨུགས་པ་ཟེར་དུས་ཅིག་འཐོམ་ཆིང་ཆིང་འདྲ་བོ་ཅིག་བྱས་པ་རྨུགས་པ་དང་། དེ་ནས་གཉིད་དང་། འདོད་པ་ལ་འདུན་པ་དང་ཐེ་ཚོམ་རྣམས་རྒྱུད་ལ་སྐྱེས་ཀྱང་སྤོང་བར་མི་བྱེད་ན་ཉེས་བྱས་ཏེ་ཟེར། ད་དེ་ཡིན་དུས་བསམ་གཏན་གྱི་སྒྲིབ་པ་དེ་གས་དེ་སྤང་དགོས་ཀྱི་རེད། བྱང་ཆུབ་སེམས་དཔས། ཨ་ནི་གལ་སྲིད་བྱང་ཆུབ་སེམས་དཔས་མ་སྤངས་པ་ཡིན་ན་དེ་ནི་ཡང་དེ་ཡང་ཉེས་བྱས་ཅིག་ཆགས་ཀྱི་ཡོད་ས་རེད་བ། སློབ་དཔོན་འཕགས་པའི་སྤྲིང་ཡིག་ལས། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་ནས་གསུངས་པ་དེ། རྒོད་དང་འགྱོད་དང་གནོད་སེམས་རྨུགས་པ་དང་། གཉིད་དང་འདོད་ལ་འདུན་དང་ཐེ་ཚོམ་སྟེ། སྒྲིབ་པ་ལྔ་པོ་འདི་དག་དགེ་བའི་ནོར། འཕྲོག་པའི་ཆོམ་རྐུན་ལགས་པར་རིག་པར་མཛོད། ཅེས་གསུངས་པའོ། བསམ་གཏན་རོ་ལ་ཡང་དག་ལྟ་ཞེས་པས། ཞི་གནས་ཀྱི་ཏིང་ངེ་འཛིན་ལ་མཆོག་ཏུ་འཛིན་པ་དང་། ཡང་དག་པར་ལྟ་ན་ཉེས་བྱས་ཏེ། སློབ་དཔོན་འཕགས་པའི་སྤྲིང་ཡིག་ལས། འཇིག་རྟེན་དག་ན་ཏིང་འཛིན་སྒོམ་བྱེད་ཀྱང་། དེ་ཡིས་བདག་ཏུ་འཛིན་པ་ཞིག་མི་བྱེད། དེ་ཡི་ཉོན་མོངས་ཕྱིར་ཡང་འཕེལ་འགྱུར་ཏེ། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམས་ཤིག་ཞེས་གསུངས་པའོ། ད་སྤྱིར་བཏང་གི་ཞི་གནས་ཀྱི་ཅིག་བསམ་གཏན་དེ་འདྲ་ལ་ཡང་མཉམ་པར་བཞག་ཡོང་དུས། དེ་ནི་ཅིག་ད་བདེ་གསལ་མི་རྟོག་པ་ལ་སོགས་པའི་དེ་འདྲས་ཀྱི་ཉམས་དེ་འདྲས་འཆར་གྱི་ཡོད་ས་རེད། དེ་ཡིན་དུས་ད་ཉམས་ཀྱི་རོ་དེ་ལ་ཆགས་ནས་བསྡད་པ་ཡིན་ན། དེ་ཡང་དེ་ནི་བྱང་ཆུབ་སེམས་དཔའི་ངོས་ནས་ཞུས་པ་ཡིན་ན་ཉེས་བྱས་ཅིག་ཆགས་ཀྱི་རེད། ག་རེ་ཟེར་ན། ཨ་ནི་ཡང་དག་པའི་ཏིང་ངེ་འཛིན་ཅིག་ཆགས་མེད་པ་རེད་བ། དེ་ཡིན་པ་འདྲ། ཞེས་གསུངས་པའོ། ཉན་ཐོས་ཐེག་པ་སྤོང་བར་བྱེད་ཅེས་པས། ཉན་ཐོས་ཀྱི་ཐེག་པ་ནི་དམན་པས་སྤང་བར་བྱ་བ་ཡིན་ནོ་ཞེས་འདོད་ན་ཉེས་བྱས་ཏེ། རིགས་ཅན་རྣམས་ཉན་ཐོས་ཀྱི་ཐེག་པ་ནས་རིམ་གྱིས་ཐེག་པ་ཆེན་པོ་ལ་འཛུད་པའི་ཕྱིར་ཤེས་དགོས་ལ། ད་ཉན་ཐོས་ཀྱི་རིགས་ཅན་དེ་ཚོ་ཐོག་མར་ཉན་ཐོས་ཀྱི་ལམ་ལ་ཞུགས་ནས། ཨ་ནི་དེ་ནས་རིམ་པ་བཞིན་དུ་ཡར་ལམ་གོང་ནས་གོང་དུ་སེང་ནས་མཐར་ཐེག་པ་ཆེན་པོ་ལ་འཛུད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་ཡར་སྤང་བར་བྱས་ནས་དེ་འགྲིག་གི་མ་རེད་གསུང་གི་ཡོད་རེད། དེར་མ་ཟད། སྨན་དང་བཟོ་དང་རྩིས་དང་སྒྱུ་རྩལ་ལ་སོགས་པ་ཐམས་ཅད་ལ་སློབ་དགོས་ཏེ། སྤྱོད་འཇུག་ལས། རྒྱལ་སྲས་རྣམས་ཀྱིས་མི་བསླབ་པའི། དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། ཅེས་གསུངས་པའོ། རང་ཚུལ་ཡོད་བཞིན་དེ་ལ་བརྩོན་ཞེས་པས། རང་ལ་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་སྲུང་བ་ལ་ཕན་ཡོན་ཆེ་བ་ཡོད་བཞིན་དུ། ཉན་ཐོས་ཀྱི་སྤྱོད་པ་ལ་བརྩོན་པར་བྱས་ན་ཉེས་བྱས་ཡིན་ཏེ། དྲི་མ་མེད་པ་གྲགས་པས་ལུང་བསྟན་པའི་མདོ་ལས། འདི་བརྩམས་པའི་དྲི་མ་མེད་པ་གྲགས་པའི་སྙུན་འདྲི་ལ། རྗེ་བཙུན་འཇམ་དབྱངས་ལ་སོགས་པ་བྱོན་པའི་དུས་ན་འཕགས་པ་ཤཱ་རིའི་བུ། ཁྱིམ་སྲུང་བའི་ལྷ་མོ་ལ། ཁྱོད་ཉན་ཐོས་ཀྱི་ཐེག་པའམ་རང་སངས་རྒྱས་སམ། ཐེག་པ་ཆེན་པོ་གང་ཡིན་དྲིས་པས། བཙུན་པ་ཤཱ་རིའི་བུ། ཙམ་པ་ཀའི་ཚལ་དུ་ཞུགས་ནས་ཨེ་རན་ཏའི་དྲི་ལ་སྨན་སྣོམ་གྱིས། ཙམ་པ་ཀའི་དྲི་ལ་སྣོམ་པ་བཞིན་དུ་ཁྱིམ་འདི་ན་སངས་རྒྱས་ཀྱི་ཡོན་ཏན་གྱི་དྲི་དང་ལྡན་པ་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་དྲི་ལ་མི་སྣོམ་མོ་ཞེས་གསུངས་པ་ལྟ་བུའོ། བཙུན་མིན་ཕྱི་རུ་བསྟན་བཅོས་རྩོམ་ཞེས་པས་བརྩོན་འགྲུས་བརྩམས་པའི་ཡུལ་མ་ཡིན་པས། ཕྱི་རོལ་མུ་སྟེགས་ཀྱི་གྲུབ་མཐའ་དང་མཐུ་དང་ངན་སྔགས་དང་རིག་བྱེད་ལ་སོགས་པ་ལ་རྩོམ་པར་བྱེད་ན་དེ་ཡང་ཉེས་བྱས་ཏེ། ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ལས། བསྟན་བཅོས་སྣ་ཚོགས་ཡོན་ཏན་འབྱོར་ཐོབ་ལ། དེ་དག་ནམ་ཡང་འདུད་པར་མི་བགྱིད་དེ། ཆོས་མིན་འདོད་ལ་བྱང་ཆུབ་ག་ལ་ཡོད། དཔེར་ན་མུན་ནག་ལམ་སེལ་མེ་དང་མཚུངས་ཞེས་གསུངས་པའོ། རྩོམ་པར་བྱེད་ཀྱང་དེ་ལ་དགའ་ཞེས་པས་རང་གི་ཆོས་ལ་གཙོ་བོར་ལྟ་ཞིང་རྩོམ་པར་བྱེད་ཀྱང་། ཕྱི་རོལ་པའི་ཆོས་ལ་ཆ་གཅིག་བལྟས་པས་དགའ་ཞིང་སྲིད་ན་ཉེས་བྱས་ཏེ། སློབ་དཔོན་འཕགས་པའི་ཤེས་རབ་ལས། གཡུང་དྲུང་ཆོས་ཀྱི་གོ་འཕང་མཆོག། ལེགས་པའི་གཞི་ལ་མ་འབད་ན། མཐོང་དང་མ་མཐོང་ཕུན་སུམ་ཚོགས། ཆུ་ཡི་ཆུ་བུར་བཞིན་དུ་གཡོ། ཞེས་གསུངས་པའོ། ཐེག་པ་ཆེན་པོ་སྤོང་བར་བྱེད་ཅེས་པས་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པའི་བརྗོད་བྱ། དེ་ལྟ་བུ་སྤངས་ནས་ཐེག་པ་དམན་པའི་ཆོས་ལ་སྲིད་ཅིང་ཉམས་སུ་ལེན་ན་ཉེས་བྱས་ཏེ། ཡུམ་སྡུད་པ་ལས། གང་ཞིག་མི་ཤེས་དེ་དག་རྩ་བ་བོར་ནས་ནི། རྨོངས་པས་ཡལ་ག་དག་དང་འདབ་མ་ཚོས་པར་འགྱུར། གླང་པོ་རྙེད་ནས་གླང་པོ་ཆེ་ནི་ཚོས་པ་ལྟར། ཤེས་རབ་ཕ་རོལ་ཕྱིན་དོན་མདོ་ཚོལ་དེ་བཞིན་ནོ། ཞེས་གསུངས་པའོ། བདག་ལ་བསྟོད་ཅིང་གཞན་ལ་སྨོད་ཅེས་པས། རྙེད་པ་དང་བཀུར་སྟིའི་ཕྱིར་བདག་ལ་བསྟོད་ཅིང་གཞན་ལ་སྨོད་ན་ཕམ་པ་ཡིན་ལ་ཟེར། ད་བདག་བསྟོད་གཞན་ལ་སྨོད་པ་དང་ཟེར། ད་ཅིག་ཁ་སང་གོང་དུ་དེ་ནི་རྩ་ལྟུང་གསུངས་པའི་སྐབས་ཀྱི་དེའི་སྐབས་ཀྱི་རེད་བ། དེ་ཡིན་དུས་བསྙེན་བཀུར་གྱི་ཆེད་དུ་བདག་བསྟོད་གཞན་སྨོད་བྱས་ན་དེ་ནི་ཕམ་པ་དངོས་དེ་རེད། ད་ཡིན་ན་ཡང་ཀུ་རེ་དང་བཞད་གད་དང་མཚང་འབྲུ་བའི་བསམ་པས་བདག་ལ་བསྟོད་ཅིང་གཞན་ལ་སྨོད་ན་ཉེས་བྱས་ཏེ། ཡང་སྐབས་རེ་ཅིག་ད་ཀུ་རེ་ཟེར་དུས་ང་རང་ཚོ་རྩེད་མོ་རྩེ་བ་ལྟ་བུ་འདྲ་པོ་ཅིག་དེ་འདྲའི་གི་ཐོག་ནས་དེ་ནི་ཅིག་གཞན་ལ་སྨོད་པ་ལ་སོགས་པའི་ཚུལ་བྱས་པ་ཡིན་ན་ད་དེ་ཚོའི་གྲས་དེ་ཉེས་བྱས་ལ་འགྲོ་གི་རེད་གསུངས་འདུག་བ། ཡུམ་སྡུད་པ་ལས། རབ་ཏུ་དབེན་པའི་གྲོང་དང་གྲོང་ཁྱེར་རི་སུལ་དང་། དགོན་པ་དབེན་པ་ནགས་ཚལ་རབ་ཏུ་བསྟེན་བྱེད་ཅིང་། བདག་བསྟོད་གཞན་ལ་སྨོད་པའི་བྱང་ཆུབ་སེམས་དཔའ་ནི། བདུད་ཀྱིས་ཡོངས་སུ་བསླད་ཞིང་བློ་ཆུང་རིག་པར་བྱ། ཞེས་གསུངས་པའོ། ཇི་ལྟར་གནས་ཤེ་ན། སྤྱོད་འཇུག་ལས། དགོད་དང་ག་ཞར་བཅས་པ་དང་། གལ་ཏེ་ང་རྒྱལ་རྒྱགས་ལྡན་པ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་གྱིས་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་འགྱོད་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ། ཞེས་གསུངས་པའོ། ད་ཆོས་ཀྱི་དོན་དུ་འགྲོ་མི་བྱེད་ཅེས་པས། གནས་དུས་ཀྱིས་མ་བརྒལ་བའི་ས་ན་ཆོས་དང་གདམས་ངག་ཉན་དགོས་པ་ཡོད་ཀྱང་། ང་རྒྱལ་གྱིས་དེར་མི་འགྲོ་ཞིང་ཉན་པར་མི་བྱེད་ན་ཉེས་བྱས་ཏེ། ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ལས། རྨོངས་གནས་ང་རྒྱལ་དབང་གིས་ངན་སོང་ས། མི་ཁོམ་འགྲོ་བ་རྣམས་དང་དབུལ་པོ་དང་། དམན་པའི་རིགས་སུ་སྐྱེ་དང་ལོང་བ་དང་། ཁ་དོག་ངན་དང་མཐུ་ཆུང་བ་དང་འགྱུར། དེ་དག་ཆོས་ཚུལ་མེད་པར་ཡོངས་ཉམས་ནས། བག་མེད་གནས་ཤིང་དྲན་པ་རབ་ཏུ་ཉམས། གཡང་ས་ཆེན་པོར་མི་དེ་ལྷུང་བར་འགྱུར། ཞེས་གསུངས་པའོ། དེ་ལ་སྨོད་དང་། དེ་ལ་སྨོད་དང་ཡི་གེར་བསྟན་ཞེས་པས། རང་དང་གནས་དུས་མཚུངས་པའི་ས་ན་དགེ་བའི་བཤེས་གཉེན་ཐེག་པ་ཆེན་པོའི་ཆོས་སྟོན་པ་ཡོད་ན། དེ་ལ་ཕྲག་དོག་གི་བསམ་པས་ལེགས་པ་ཡིན་ཀྱང་མ་ཡིན་པའི་སྒོ་ནས་སྨོད་པ་དང་། དེས་ཆོས་ཤེས་ཀྱང་མི་ཤེས། ཡི་གེ་ཀློག་པ་ཙམ་ཡིན་ཟེར་ནས་ཉེས་བྱས་ཡིན་པས། ང་རྒྱལ་སྤངས་ལ་བསྟེན་པར་བྱ་སྟེ། ཡུམ་སྡུད་པ་ལས། དེ་ལྟ་བས་ན་བྱང་ཆུབ་དམ་པ་མཆོད་པ་ཡི། བསམ་པ་དྲན་ལྡན་མཁས་པས་ང་རྒྱལ་ངེས་བཅོམ་སྟེ། ནད་པའི་ཚོགས་ཀྱིས་གསོ་ཕྱིར་སྨན་པ་བསྟེན་པ་ལྟར། དབྱེ་བ་མེད་པར་དགེ་བའི་བཤེས་གཉེན་བསྟེན་པར་བྱ། ཞེས་གསུངས་པའོ། དགོད་པའི་གྲོགས་སུ་འགྲོ་མི་བྱེད་ཅེས་པས། ཆོས་དང་ཟང་ཟིང་ལྷན་ཅིག་ཏུ་སྤྱོད་པའི་གྲོགས་པོ་རྣམས་དང་འགྲོགས་པའི་དུས་སུ་བྱ་བ་བབ་ཚོད་རེ་རང་གིས་གོ་བ་བླངས་ནས་བྱེད་དགོས་པ་ཡིན་ལ། དེ་ལྟར་མི་བྱེད་ན་ཉེས་བྱས་ཏེ། སྤྱོད་འཇུག་ལས། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་བདག་བྱས་ན། རྗེ་དཔོན་ཉིད་སོགས་ཐོབ་པར་འགྱུར། ཞེས་གསུངས་པའོ། ད་འདིའི་རྩ་ཚིག་ནང་གི་སེམས་ཅན་ཐ་མའི་ལམ་ཞུགས་ཕྱི་རོལ་གྱི་ཞེས་པས། བྱང་ཆུབ་སེམས་དཔས་སེམས་ཅན་གྱི་དོན་སྒྲུབ་དགོས་ལ། ཇི་ལྟར་སྒྲུབ་ཅེ་ན་དོན་སྒྲུབ་ཅེས་པས། དེ་ལ་ནད་པའི་རིམ་གྲོ་བྱ་བ་སྤོང་ཞེས། ད་འདི་ནད་པའི་རིམ་གྲོ་བྱ་བ་སྤོང་ཟེར་ཡ་དེ་ཡང་འདི་ཉེས་བྱས་གཅིག་ཆགས་ཀྱི་འདུག་བ། ཞེས་པས། ནད་པ་ནད་ཀྱིས་གདུངས་པའམ་མགོན་སྐྱབས་མེད་པར་མཐོང་ན། སྨན་དང་སྨན་པ་འཚོལ་བ་དང་། བཟའ་བཏུང་སྦྱིན་པ་ལ་སོགས་པ། རིམ་གྲོ་བབ་ཚོད་ཅིག་མ་བྱས་པར་ཐོབ་ན་ཉེས་བྱས་ཡིན་ཏེ། དགེ་སློང་གི་བྱ་བ་རྒྱས་པར་བསྟན་པའི་མདོ་ལས། བཅོམ་ལྡན་འདས་རྒྱལ་བྱེད་ཀྱི་ཚལ་དུ་བྱོན་པ་དང་དགེ་སློང་ནད་པ་ནད་ཀྱིས་གདུངས་པ་ལ་ཆོས་གོས་ངན་སྐྱུགས་ཀྱིས་གོས་པ་ཞིག་གཟིགས་པ་དང་། དེ་བཞིན་གཤེགས་པས་ཁྱོད་ཀྱིས་རིམ་གྲོ་བྱ་བའི། དགེ་སློང་ཁྱོད་ཀྱི་གོས་རྣམས་ཚུར་བྱིན་ཅིག་བཀྲུའོ་ཞེས་བཀའ་སྩལ་པས། ཀུན་དགའ་བོས་བཅོམ་ལྡན་འདས་ལ་དགེ་སློང་ནད་པ་འདི་ཆོས་གོས་མི་གཙང་བས་སྦགས་པ་ན། མི་བཀྲུ་བར་གསོལ། བདག་གིས་བཀྲུ་བར་འཚལ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་ལྟར་ན། ཀུན་དགའ་བོ་ཁྱོད་ཀྱིས་དགེ་སློང་ནད་པ་འདིའི་གོས་རྣམས་ཁྲུས་ཤིག། དེ་བཞིན་གཤེགས་པས་ནི་ཆུ་བླུག་གོ་ཞེས་བཀའ་སྩལ་ཏོ་ཟེར། ད་འདི་ནད་པའི་རིམ་གྲོ་བྱ་བ་སྤོང་ཟེར་དུས་ད་ནི་སྤྱིར་བཏང་གི་ནད་པ་དེ་ཚོ་ལ་རིམ་གྲོ་བྱེད་ཡག་དེ་དཔེ་མི་སྲིད་པའི་ད་ཕན་ཡོན་ཆེན་པོ་ཡིན་པ་རེད་བ། དེ་ཡིན་དུས་ད་དེ་འདྲས་ནི་སྤོང་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའི་ཡང་ཉེས་བྱས་ཆགས་འགྲོ་གི་ཡོད་ས་རེད། ཀུན་དགའ་བོ་ནད་པ་འདིའི་གོས་རྣམས་བཀྲུས་ཤིག། བཅོམ་ལྡན་འདས་ཀྱིས་ཆུ་བླུགས་ཏེ་གཙང་བར་བྱས། ལྷུང་བཟེད་ཀྱི་ལྷག་མ་ན་བའི་ནད་གསོས་ཤིང་། དེས་ཀྱང་བདག་གི་རིམ་གྲོ་བཅོམ་ལྡན་འདས་ཀྱིས་མཛད་ན། བདག་ལེ་ལོར་གནས་པ་ནི་རིགས་ཤིང་འཐད་པ་མ་ཡིན་ནོ་སྙམ་ནས་བརྩོན་འགྲུས་བརྩམས་པས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པར་གསུངས་པ་ལྟ་བུའོ། གཞན་གྱི་སྡུག་བསྔལ་སེལ་མི་བྱེད་ཅེས་པས། སེམས་ཅན་ལུས་སེམས་སྡུག་བསྔལ་གྱིས་གཟིར་བ་མཐོང་ན། རང་ལ་ནུས་པ་ཡོད་བཞིན་དུ་མི་སེལ་བར་འདུག་ན་ཉེས་བྱས་ཡིན་པས། ཇི་ལྟར་རིགས་པས་ཕན་བཏགས་ཤིང་བསལ་བར་བྱ་སྟེ། དྲི་མ་མེད་པར་གྲགས་པས་བསྟན་པའི་མདོ་ལས། སངས་རྒྱས་ཀྱི་ཞིང་ཡོངས་སུ་དག་པ་བསྒྲུབ་པར་བྱ་བའི་ཕྱིར། སེམས་ཅན་ལ་སྟོན་པ་ལྟར་གཅེས་པར་བྱེད་ཅིང་། གུས་པ་དང་བསམ་པ་དང་གནོད་པ་སེལ་བ་དང་ཕན་གདགས་པ་ལ་བརྩོན་པར་བྱའོ། ཞེས་གསུངས་པའོ། བག་མེད་རྣམས་ལ་རིགས་མི་སྟོན་ཞེས་པས། རང་རྟག་ཏུ་བག་ཡོད་པ་ལ་གནས་པར་བྱ་ཞིང་། ད་བྱང་ཆུབ་སེམས་དཔའ་རང་ཉིད་རྟག་ཏུ་བག་ཡོད་པ་ལ་གནས་པར་བྱ་ཞིང་། སེམས་ཅན་གཞན་བག་མེད་པའི་ལས་ལ་འཇུག་པ་མཐོང་ན་ཇི་ལྟར་རིགས་པའི་གདམས་ངག་བསྟན་ཏེ། དེ་བཞིན་གཤེགས་པ་གསང་བའི་མདོ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱིས་བག་ཡོད་པ་ལ་བསླབ་ཅིང་། གཞན་དག་ཀྱང་སེམས་ཅན་གཞན་དག་ལ་བག་ཡོད་པ་ལ་སྦྱར་བར་བྱ་སྟེ། རང་གི་སེམས་འདུལ་བ་དང་གཞན་རྗེས་སུ་གཟུང་བ་དང་། ཉོན་མོངས་པ་ལ་སྲེད་པ་སེལ་བ་དང་ཆོས་ལ་རྗེས་སུ་འཇུག་པ་ལ་བརྩོན་པ་དེ་ནི་བག་ཡོད་པའོ། གསང་བའི་བདག་པོ་བག་ཡོད་པ་དང་ལྡན་པ་དེ་ནི་དྲན་པ་དང་ཤེས་བཞིན་ལ་བརྩོན་པའོ། དྲན་པ་དང་ཤེས་བཞིན་དང་ལྡན་པ་དེ་ནི་བྱང་ཆུབ་མཆོག་གི་ཆོས་རྣམས་ཆུད་ཟ་བར་མི་འགྱུར་རོ་ཞེས་གསུངས་པ་དེ་ལྟར་མི་བྱེད་ན་ཉེས་བྱས་སོ། བྱས་ལ་ལན་དུ་ཕན་མི་འདོགས་ཞེས་པས། རང་ལ་གཞན་གྱིས་ཕན་བཏགས་པའི་ལན། ཕན་བཏགས་སུ་ཡོད་བཞིན་དུ་མི་འདོགས་ན་ཉེས་བྱས་ཡིན་པས། ཕན་འདོགས་ཇི་ལྟར་སྒྲུབ་པར་བྱེད་དགོས་ཏེ། རྣམས་ཀྱི་ལས། རྒྱ་མཚོ་དག་ནི་ས་རྣམས་དག། དེ་དག་བདག་གི་ཁུར་མིན་ཏེ། བྱས་པ་མི་གཟོ་གང་ཡིན་པ། དེ་ནི་བདག་གི་ཁུར་ཆེན་ཡིན་ཞེས་པས། སློབ་དཔོན་འཕགས་པའི་ཤེས་རབ་བརྒྱ་པ་ལས། བྱས་པ་ཤེས་ཤིང་བྱས་པ་གཟོ། བྱས་པ་ཆུད་ཟོས་མི་འགྱུར་བས། མི་ལ་དཔལ་ཀུན་ཉེ་བར་གནས་ཞེས་གསུངས་པའོ་ཟེར། ད་བྱས་པ་ཤེས་ཤིང་དྲིན་གཟོ་བ་ཟེར་མཁན་དེ་ཚོ་ད་དངོས་གནས་ཅིག་སྤྱིར་བཏང་གི་འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་གི་ཐོག་ནས་བཤད་པ་ཡིན་ནའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་བྱང་ཆུབ་སེམས་དཔའ་དེ་བས་ཀྱང་དེ་ནི་ད་བྱས་པ་ཤེས་ཤིང་དྲིན་གཟོ་བ་དེ་འདྲས་དགོས་ཀྱི་རེད། དེ་འདྲས་མ་བྱས་ན་དེ་ནི་ཉེས་བྱས་ཡོང་གི་རེད་གསུང་གི་ཡོད་ས་རེད། གཞན་གྱི་མྱ་ངན་སངས་མི་བྱེད་ཅེས་པས་སེམས་ཅན་གཞན་ཤི་བའམ་ནོར་བརླག་པ་ལ་སོགས་པ་མྱ་ངན་མི་སངས་ན་ཉེས་བྱས་ཡིན་པས། འདུས་བྱས་ཐམས་ཅད་མི་རྟག་པ་འདི་ལྟ་བུའི་ཆོས་ཅན། འདི་ལྟ་བུའི་མཚན་ཉིད་ཅན། ཐམས་ཅད་འདི་ལས་མ་འདས་པ་ཡིན་པས་མྱ་ངན་མ་བྱེད་ཅེས་གསུངས་ཏེ། མྱ་ངན་འདས་ཆེན་ལས། འདུས་བྱས་རྟག་པར་འགྱུར་བ་ནི། གནས་འདིར་རྙེད་པར་མི་འགྱུར་བས། འདུས་བྱས་ཐམས་ཅད་མི་རྟག་གི། མྱ་ངན་མ་བྱེད་ཀུན་དགའ་བོ། ཞེས་གསུངས་པ་ལྟ་བུའོ། ད་དེ་ཡིན་དུས་ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་སེམས་ཅན་གཞན་དེ་འདྲས་ཅིག་གྲོང་པ་ཁྱིམ་མཚེས་ཡིན་ནའི་འདྲ། ཅིག་ག་བ་ག་བ་ཡིན་ནའི་ད་ཅིག་དཔེར་ན་སྐྱེ་རྒ་ན་འཆི་ཡོང་བསྡད་པ་རེད་བ། དེ་འདྲས་ཡིན་དུས། དཔེར་ན་མི་གྲོངས་པ་ལ་སོགས་པ་དེ་འདྲའི་གི་སྐབས་ལ་དེ་ནི་ཁྱིམ་ཚང་དེ་སྡུག་བསྔལ་གྱིས་མནར་བསྡད་པའི་སྐབས་ལ་དེ་ཚོ་ལ་ཅིག་སེམས་གསོ་དང་འཚམས་འདྲི་འདྲ་པོ་བྱས་ནས་དེའི་སྡུག་བསྔལ་སེལ་ཡག་གི་ཐབས་འདྲ་པོ་བཤད་ནས། ད་དངོས་གནས་ཐམས་ཅད་འཆི་བ་ཟེར་མཁན་དེ་ང་རང་ཚོ་སྐྱེ་རྒ་ན་འཆི་ཐམས་ཅད་ཀྱི་ད་ལམ་པོ་ཆེ་ལྟ་བུ་ཅིག་རེད། དེ་ཡིན་དུས་ཐབས་ཤེས་གང་ཡོད་མ་རེད། སེམས་ཁྲལ་མ་བྱེད་ཟེར་ཡ་ད་དེ་འདྲའི་བྱང་ཆུབ་སེམས་དཔའི་ད་སེམས་ཅན་མྱ་ངན་གྱིས་ནོན་པ་དེ་ཚོ་ལ་མྱ་ངན་སེལ་ཡག་གི་ད་ཅིག་ཨེ་ནི་ཅིག་ཐ་ན་ཡིན་ནི་གཏམ་གྱི་སྒོ་ནས་ཨེ་ནི་མྱ་ངན་སེལ་ཐུབ་ཀྱི་ཡོད་ནའི་དེ་སེལ་ཡག་ལ་འབད་བརྩོན་གནང་དགོས་རེད་གསུང་གི་ཡོད་ས་འདྲ། ནོར་འདོད་པ་ལ་སྦྱིན་མི་བྱེད་ཅེས་པས་ནོར་ལ་སེར་སྣས་དཀྲིས་ནས་མི་སྟེར་ན་ཕམ་པ་ཡིན་ལ། ད་འདི་ཁ་སང་རྩ་ལྟུང་ནང་གི་དེ་རེད། ནོར་ལ་སེར་སྣས་བྱས་པ་ཡིན་ན། ད་ད་ག་ནང་བཞིན་རང་གི་སེར་སྣའི་ད་པའི་འདོད་སྲེད་ཀྱི་ཆགས་པས་བསྡམས་ནས་གཞན་ལ་སྦྱིན་པ་མ་བཏང་བ་ཡིན་ནའི་དེ་ལེ་ལོ་དང་གཡེང་བས་མི་སྟེར་ན་ཉེས་བྱས་རེད་ཟེར། ད་ཅིག་སྐབས་རེ་མི་ལ་ཅིག་དེ་འདྲའི་སྦྱིན་པ་བཏང་དགོས་བསམ། ཡང་དེ་ནི་ད་ག་རེ་ཟེར་དགོས་རེད། ཡང་བསམ་པ་འདྲ་པོ་བྱས་ནས་སྦྱིན་པ་མ་བཏང་བ་དེ་འདྲ་བྱས་པ་ཡིན་ན་དེ་ཉེས་བྱས་ཆགས་འགྲོ་གི་ཡོད་ས་རེད། ཇི་ལྟར་འཚམས་པ་དང་འོས་པ། རེས་འགའ་ཞིག་སྤྲོ་བ་དང་བཅས་པས་སྦྱིན་པར་བྱ་སྟེ། ཡུམ་སྡུད་པ་ལས། སྦྱིན་པ་བྱིན་ནས་དངོས་ལ་གནས་པར་བྱེད་པ་མེད། དེ་ནི་ནམ་དུ་ཡང་རྣམ་པར་སྨིན་ལ་རེ་བ་མེད། དེ་ལྟར་གཏོང་བ་མཁས་པ་ཐམས་ཅད་གཏོང་བ་སྟེ། ཆུང་ངུ་དག་ལ་མང་པོ་དཔག་ཏུ་མེད་པར་འགྱུར་རོ་ཞེས་གསུངས་པའོ། ད་འཁོར་རྣམས་ཀྱིས་ནི་དོན་མི་བྱེད་ཅེས་པས། རང་ལ་བརྟེན་པའི་གང་ཟག་ལ་ཆོས་མི་སྟོན་ཟེར། ད་རང་ལ་ཅིག་བརྟེན་བསྡད་པའི་གང་ཟག་དེ་ཚོ་ལ་ཡ་དངོས་གནས་བྱས་ན་ཆོས་སྟོན་དགོས་ཀྱི་ཡོད་རེད་དེ། ཆོས་མི་སྟོན་པ། ཕན་ནུས་པ་བཏང་སྙོམས་སུ་འཇོག་ན་ཉེས་བྱས་ཡིན་ལ། དེ་ལ་རྒྱུད་དང་འཚམས་པའི་ཆོས་བསྟན་ཅིང་ཟས་ནོར་ལ་སོགས་པ་ཇི་ལྟར་འཚམས་པའམ་འོས་པས་ཕན་འདོགས་པར་བྱ་སྟེ། ཡུམ་སྡུད་པ་ལས། དེ་ལྟར་ཤེས་རབ་མཆོག་གིས་བྱང་ཆུབ་སེམས་དཔའ་ཡང་། བདུད་རྩི་སྦྱིན་པར་བྱེད་ཅིང་ལྷ་དང་མི་རྣམས་དགའ། འདི་ནི་ད་ལྟ་ན་ཡང་སེམས་ཅན་མང་པོའི་ཚོགས། ཆོས་ཀྱི་རྒྱལ་པོ་གནས་པར་གྱུར་ན་སྨོས་ཅི་དགོས། ཞེས་གསུངས་པའོ། གཞན་གྱི་བློ་དང་མཐུན་མི་འཇུག་ཅེས་པས། བསྟན་པ་ལ་ཞུགས་པའི་གང་ཟག་གཞན་དང་བློ་མཐུན་པར་མི་བྱེད་ན་ཉེས་བྱས་ཡིན་པས། དགོན་པའི་གནས་གཞི་དང་གྲྭ་ས་ལ་སོགས་པ་གང་དུ་འདུག་ཀྱང་། གྲོགས་ཆོས་དང་མཐུན་པ་དང་འགྲོགས་ཤིང་ཅི་བྱེད་དམ་པའི་ཆོས་སུ་བློ་མཐུན་པར་བྱ་སྟེ། དཀོན་མཆོག་སྒྲོན་མའི་གཟུངས་ལས། གང་དག་རྟག་ཏུ་དགེ་འདུན་མཐུན་པ་དང་། དེ་དག་སྡིག་པའི་གྲོགས་པོ་རྣམ་པར་སྤངས། གང་དག་སྡིག་པའི་གྲོགས་པོ་རྣམ་སྤངས་པ། དེ་དག་ཆོས་ལྡན་གྲོགས་ཀྱིས་ཡོངས་སུ་བཟུང་། གང་དག་ཆོས་ལྡན་གྲོགས་ཀྱིས་ཡོངས་བཟུང་བ། དེ་དག་དགེ་བ་རྒྱ་ཆེན་བརྩོན་པར་བྱེད། གང་དག་དགེ་བ་རྒྱ་ཆེན་བརྩོན་བྱེད་པ། དེ་དག་རིགས་དང་སངས་རྒྱས་རིགས་སུ་སྐྱེ། ཞེས་གསུངས་པའོ། ཟེར་ད་འདི། གཞན་གྱི་བློ་དང་མཐུན་མི་འཇུག་ཟེར་ཡ་དེ་ད་སྤྱིར་བཏང་གི་ཅིག་ང་རང་ཚོ་དགེ་འདུན་གྱི་སྡེ་ལྟ་བུ་ཡིན་ནའི་འདྲ། ག་རེ་ཡིན་ནའི་ཐུགས་མཐུན་ཁྲིམས་གཙང་ཟེར་བྱས་ནས་ཐམས་ཅད་ཀྱིས་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་བས་ཐུགས་མཐུན་པ་དེ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། དེ་ཡིན་པ་འདྲ། གཞན་དག་བསྔགས་པ་སྨྲ་མི་བྱེད་ཅེས་པས་གང་ཟག་གཞན་ལ་དད་པ་དང་བརྩོན་འགྲུས་དང་ཏིང་ངེ་འཛིན་དང་ཤེས་རབ་ཅན་གྱི་བསྔགས་པས་བསྔགས་པར་འོས་ན་བསྔགས་པར་མི་བྱེད་ན་ཉེས་བྱས་ཏེ། འཇིག་རྟེན་ལས་འདས་པའི་ལེའུ་ལས། མངོན་པའི་ང་རྒྱལ་གྱིས་བདག་ཉིད་གཟེངས་བསྟོད་ཅིང་ཕ་རོལ་ཁྱད་དུ་གསོད་པ་དང་། ལྷག་པའི་ང་རྒྱལ་གྱིས་ཤེས་བཞིན་རྟོགས་བཞིན་དུ་བསྔགས་པར་འོས་པའི་གང་ཟག་རྣམས་ཀྱི་བསྔགས་པ་འཆད་པ་དང་། གཞན་དག་སྙན་པར་བརྗོད་པ་ཐོས་ཀྱང་དེའི་ཡོན་ཏན་ལ་ཡིད་དགའ་བར་མི་འགྱུར་བ་ནི་ང་རྒྱལ་གྱི་ལས་སོ། ཞེས་གསུངས་པའོ། རྐྱེན་དུ་འཚམས་པ་ཚར་མི་གཅོད་ཅེས་པས། རང་ལ་བརྟེན་པའི་གང་ཟག་ལོག་པར་ཞུགས་པ་མཐོང་ན། ལྡོག་པའི་ནུས་པ་ཡོད་བཞིན་དུ་ཅི་དགར་གཏོང་ན་ཉེས་བྱས་ཡིན་པས། ད་རང་ལ་བརྟེན་པའི་གང་ཟག་དེ་འདྲས་ལམ་ལོག་པ་ཕྱིན་ཅི་ལོག་པ་དེ་འདྲས་ལ་ཞུགས་འགྲོ་གི་འདུག་ན། དེ་འདྲ་ལ་དེ་ནི་རྐྱེན་དང་འོས་ཤིང་འཚམས་པའི་སྒོ་ནས་དེ་ནི་ཡང་དེ་ལ་བཀག་འགོག་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ཚར་གཅོད་ཀྱི་ནི་བྱེད་དགོས་ཀྱི་རེད་ཟེར། རེད་མ་གཏོགས་ད་ཁོ་ག་རེ་བྱས་ནས་བྱས་བསམ་བསམ་བྱས་ཡལ་བར་འདོར་ན་ཞེས་འགྲིག་གི་མ་རེད་གསུང་གི་ཡོད་ས་རེད། དང་པོ་ཟང་ཟིང་གི་སྦྱིན་པས་ཕན་བཏགས་ལ་བཞམས་ཏེ་བསྒོ་བར་བྱ། དེས་མ་ཞུམ་ན་བཀའ་བཀྱོན་དྲག་པོ་དམའ་འབེབས་པ་དང་། གནས་ནས་དབྱུང་བ་ལ་སོགས་པ་བྱ་ཞིང་། སེམས་ཀྱི་སྐད་ཅིག་ཀྱང་འདོར་བར་མི་བྱ་སྟེ། ད་སྐབས་རེ་ཡང་ཅིག་སྤྱོད་པ་ངན་པ་ཞེ་པོ་དེ་འདྲ་བྱས་ནས་རང་གཞན་ཐམས་ཅད་ལ་གནོད་པ་བྱེད་མཁན་དེ་འདྲ་ཡོད་ན་ཡང་གནས་ནས་དབྱུང་བ་ལ་སོགས་པ་དེ་འདྲ་བྱེད་དགོས་པའི་སྐབས་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་པའི་སྐབས་ལ་ཨ་ནི་བྱེད་དགོས་ཀྱི་རེད་ཟེར། རེད་དེ་ཡིན་ན་ཡང་དེ་ནི་སེམས་ནས་ཨ་ནི་བྱམས་བརྩེ་དེ་འདོར་ཡ་ཡོད་མ་རེད་གསུང་གི་ཡོད་ས་རེད། ཡུམ་སྡུད་པ་ལས། བདག་གིས་བདེ་བ་བཏང་སྟེ་རེ་བ་མེད་སེམས་ཀྱིས། སེམས་ཅན་གཞན་གྱི་སྐུ་ལ་ཉིན་མཚན་མངོན་པར་བརྩོན། བུ་གཅིག་པོ་ལ་མ་ནི་རིམ་གྲོ་བྱེད་པ་ལྟར། བསམ་པ་ཐག་པས་རྣམ་པར་སྐྱོ་མེད་གནས་པར་བྱ། ཞེས་གསུངས་པའོ། དེ་ནས་རྫུ་འཕྲུལ་ལ་སོགས་སྡིག་མི་བྱེད་ཅེས་པས། སངས་རྒྱས་ཀྱི་བསྟན་པ་ལ་ཞེ་སྡང་བ། ཕྱི་རོལ་མུ་སྟེགས་ལ་སོགས་པའི་སྡིག་ཅན་རྣམས་ཟང་ཟིང་གི་སྦྱིན་པས་བཏུལ་ལ་དད་པར་བྱ། དད་པས་སྨིན་པར་བྱ། སྨིན་པས་གྲོལ་བར་བྱ། དེས་མ་ཐུལ་ན། གཅིག་ལ་མང་པོར་སྤྲོ་བ་དང་མང་པོ་གཅིག་ཏུ་གྱུར་པ་ལ་སོགས་པའི་རྫུ་འཕྲུལ་དང་། རྫུ་འཕྲུལ་བསྟན་ལ་སྨིན་པ་དང་གྲོལ་བར་བྱ་སྟེ། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས་བྱང་ཆུབ་སེམས་དཔའ། བདུད་ཀྱི་སྤྱོད་ཡུལ་ལས་འདས་པའི་བདུད་སྡིག་ཅན་གྱི་མགོ་དང་། ཡན་ལག་ལྔ་ཞགས་པའི་འཆིང་བ་ལྔས་བཅིངས་པའི་སྡུག་བསྔལ་བ་དང་། བྱང་ཆུབ་སེམས་དཔའ་བདུད་སྡིག་ཅན་གྱི་དྲུང་དུ་བྱོན་ཏེ། སྡིག་ཅན་ཁྱོད་འཆིང་བ་ལས་གྲོལ་བར་འདོད་དམ་ཞེས་སྨྲས་པས། དེ་ལྟར་འདོད་ཀྱང་མགོ་བོ་དང་ཡན་ལག་རྣམས་ཞགས་པའི་འཆིང་བ་ལྔས་བཅིངས་ན་ཇི་ལྟར་གྲོལ་བར་བྱ། བྱང་ཆུབ་སེམས་དཔས་བཀའ་སྩལ་པ། སྡིག་ཅན་ཁྱོད། བཅོམ་ལྡན་འདས་ཀྱི་དྲུང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིག་དང་གྲོལ་བར་འགྱུར་རོ་ཞེས་བསྟན་པས། དེས་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ནས་སེམས་བསྐྱེད་པ་ལྟ་བུ་ཡིན་པས། དེ་ལྟ་བུའི་རྫུ་འཕྲུལ་དང་ནུས་པ་མེད་པས་སྨོན་ལམ་གྱིས་བཏུལ་བར་བྱའོ་ཟེར། ད་རྫུ་འཕྲུལ་ལ་སོགས་སྡིག་མི་བྱེད་གསུང་ཡ་འདི། དེ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་འདྲས་དང་ཡང་ན་ཅིག་བསྟན་པ་ལ་གནོད་ཅིང་འཚེ་བ་དེ་འདྲས་ལ་ཡང་རང་ལ་ནུས་པ་ཡོད་པ་ཡིན་ན་ཨེ་ནི་རྫུ་འཕྲུལ་ལ་སོགས་པ་བསྟན་ནས། དེའི་ལམ་ཡང་དག་པ་ལ་ཚུར་འཛུལ་ཡག་གི་ཐབས་ཤེས་རེ་བ་གནང་དགོས་ཀྱི་རེད། ཨེ་ནི་ཡིན་ན་ཡང་ད་གལ་སྲིད་རང་ཉིད་ལ་དེ་འདྲའི་གི་ཅིག་རྫུ་འཕྲུལ་ལ་སོགས་པའི་ནུས་པ་མེད་པ་ཡིན་ན་དེ་ནི་སྨོན་ལམ་བརྒྱབ་ནས་མཐར་ཨེ་ནི་སེམས་ཅན་དེ་ཡང་ད་རང་གི་གདུལ་བྱ་གཅིག་ཏུ་འགྱུར་བ་དེ་འདྲའི་གི་ད་དགོངས་པ་བཞེས་དགོས་རེད་གསུང་གི་ཡོད་ས་རེད། དེ་གསུངས་ནས་ད་རྫུ་འཕྲུལ་ལ་སོགས་གཏིང་མི་བྱེད་ཅེས་སོ། ད་དེ་དེ་རིང་ཞུ་ཡ་དེ་བཞག་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཡང་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཡང་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ